སྐུ་ཞབས་མཛེས་པའི་དྲ་གྲོགས་ཚོ་ཁམས་བཟང་། དེ་རིང་2025 སྤྱི་ཟླ་6པའི་ཚེས་9 རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བ་བཟང་། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡས་འདུག་དེ་རིང་གི་གསར་འགྱུར་ནང་ཡིན་པ་ཡིན་ན། ད་དེ་རིང་ཉི་མ་ཁ་ཤས་ཅིག་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་སྐད་གྲགས་ཆེན་པོ་དེ་གསར་འགྱུར་སྐད་གྲགས་ཆེ་ཤོས་དེ་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་ཨ་རི་ལ་ཡོད་པའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་ལོགས་ཡོད་པའི་གྲོང་ཁྱེར་སྐད་གྲགས་ཆེ་ཤོས་LA་ཞེས་པ་དེ་ལ་ཡིན་པ་ཡིན་ན། མི་མང་པོ་ཅིག་གིས་ཟིང་འཁྲུག་བསླངས་བྱས་ཡིན་པ་ཡིན་ན། ཨ་ནི་ད་གོ་ལའི་ཁྱོན་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། འོ་འདིའི་སྐོར་ལ་ཡིན་པ་ཡིན་ན་ང་རང་ཚོ་མཉམ་དུ་གསན་གནང་ཡ་ད། དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དེ་ས་ཆ་གཙོ་བོ་དེ་ཡིན་ན་LA་ཞེས་པ་དེ་རེད་ཤག་རེད་བ། དང་པོ་LA་ལབ་པ་དེ་ཡིན་ན་ལོས་ཨན་ཇེ་ལེས་ཟེར་འདུག་ཨ་རིའི་ནང་ཡིན་པ་ཡིན་ན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལོགས་ལ་ཡོད་པའི་གྲོང་ཁྱེར་ཆེ་ཤོས་ཅིག་རེད་ཤག་རེད་བ། གྲོང་ཁྱེར་དེ་ཡིན་ན་ད་སྐད་གྲགས་ཆེན་པོ་ག་རེ་འདུག་ལབ་པ་ཡིན་ན་ཧོ་ལི་ཝུཌ་ཟེར་བ། ཁོ་རང་ཚོ་ད་ལྟ་ལྟད་མོ་འཁྲབ་ཡས་ཞུ་བ་འོ་འདི་ཡིན་ན་ཕ་གི་ལ་འདུག་གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཤིན་ཏུ་ཆེ་བའི་ང་ཚོ་ནམ་རྒྱུན་ལྟད་མོ་མཐོང་དུས་ཙམ་པའི་ལྟད་མོ་དང་པོ་འགོ་བཙུགས་དུས་ཙམ་པའི་ཡུ་ནི་ཝར་སལ་ལ་ལྟད་མོ་བཟོ་སའི་ད་སྐད་གྲགས་ཆེན་པོ་འབྱོར་བ་བཟོ་ཚོང་ཁང་ཅིག་འོ་འདི་གཅིག་བྱས་ནས་Warner Brothers་ལབ་ཞིག་འདུག་ཁོ་རང་ཚོ་ཡང་ལྟད་མོ་བཟོ་ས་སྐད་གྲགས་ཆེན་པོ་བཟོ་ཚོང་ཁང་འདི་གཅིག་བྱས། དེ་ནང་བཞིན་Paramount་ཞེས་པའི་ཡང་ལྟད་མོ་བཟོ་སའི་བཟོ་གྲྭ་སྐད་གྲགས་ཆེན་པོ་ཅིག་འདུག་འོ་འདི་བྱས། དེ་ནང་བཞིན་Disney། Disney་ལབ་དེ་ད་སྤུ་གུ་ཆུང་ཆུང་གི་དེ་འདྲའི་ལྟད་མོ་བཟོ་ས་ད་ཨ་ནི་སྙིང་རྗེ་མོ་འདྲ་འདུག་འོ་འདི་ཡིན་པ་ཡིན་ན་ཕ་གི་ལ་ཡོད་རེད། དེ་ནང་བཞིན་གྱི་རྒྱ་མིའི་གི་TCL Chinese Theatre་ཟེར་འདུག་ར། རྒྱ་མིའི་གི་ཟློས་གར་འཁྲབ་ས་ཅིག་ཡོད་པ་ཁོ་རང་ཚོ། འོ་འདི་ཡིན་པ་ཡིན་ན་ལས་LA་ལ་ཡོད་རེད་ས། LA་ཞེས་པ་དེ་ལས་མིན་ན་རྒྱ་མཚོ་འདྲའི་སྐད་གྲགས་ཆེན་པོ་འདྲ་འདུག་ར། རྒྱ་མཚོའི་མཐའ་ཟེར་བ། Sea Beach། ཨ་ནི་ཉིན་མོ་འགྲོ་ས་དང་ཉིན་མོ་ཞོགས་ཀས་ཉི་མ་ཤར་སླེབས་དུས་ལྟ་ས་དང་ཉི་མ་ཞུགས་འགྲོ་དུས་ལྟ་ས་དང་ཨ་ནི་སྐྱིད་པོ་དང་སུ་འདྲ་ཡོད་རེད་པ། འོ་འདི་ཡིན་ན་རྒྱ་མཚོ་སྐད་གྲགས་ཆེན་པོ་རྒྱ་མཚོའི་མཐའ་ད་སྐད་གྲགས་ཆེན་པོ་འདྲ་Santa Monica་ཟེར་དང་Venice Beach། Malibu་ཞེས་པ་དེ་ཚོ་ཡིན་པ་ཡིན་ན་རྦད་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། ས་ཆ་དེ་ལ་ཆ་མཚོན་པ་ཡིན་ན། དེ་ནང་བཞིན་གྱི་སྐད་གྲགས་གཅིག་དེ་ག་རེ་འདུག་ལབ་ཡིན་ན་མིའུ་ཛིག་ཟེར་བ། ཁོ་རང་ཚོ་གཞས་རོལ་དབྱངས་མང་པོ་ཅིག་ཡིན་པ་ཡིན་ན་ད་གོ་ལ་ཁྱོན་ཡོངས་ལ་དགའ་པོ་བྱེད་ཀྱི་པོབ་ཧིབ་ཧོབ་ཟེར་བ་འོ་དེ་ཚོ་ཡིན་པ་ཡིན་ན་ད་ལྟ་LA་ནས་བྱུང་རྒྱུ་རེད་ས། དཔེ་ཆ་བཞག་ན་ག་རེ་Snoop Dogg་ལབ་འདྲ་ཡོད་པ། འོ་དེ་ཚོ་ཡིན་པ་ཡིན་ན་སྐད་གྲགས་ཆེན་པོ་དེ་ཚོ་ཡིན་པ་ཡིན་ན་པོབ་བྱས། རོག་མིའུ་ཛིག་ལབ། ལེ་ཐིན་མིའུ་ཛིག་ལབ་འདྲ་འདུག་གཞས་འདྲ་མ་འདྲ་གཞས་ནང་ལས་འདྲ་མ་འདྲ་འདུག་དེ་ཚོ་ཡིན་པ་ཡིན་ན་LA་ནས་བྱུང་རྒྱུ་རེད། མི་སྐད་གྲགས་ཆེན་པོ་ཟེར་བ་ལྟད་མོ་འཁྲབ་མཁན་སེ་ལེ་བྷི་རི་ཊི་ཟེར་བ་དེ་ཚོའི་གི་ནང་ཡིན་པ་ཡིན་ན་ད་ལྟ་LA་ལ་ཆགས་བསྡད་ཡོད་རེད་ཟེར་བ། LA་ཞེས་པ་དེ་སྤྱིར་བཏང་ཡིན་པ་ཡིན་ན་རྦད་དེ་མི་ཕྱུག་པོ་དང་མི་གཏམ་སྙན་གྲགས་ཞེ་པོ་སྐད་གྲགས་ཆེན་པོ་འདྲ་ཡོད་རྒྱུ་འདྲ་ཡོད་པ། ཁོ་རང་ཚོ་ཨ་རི་ལ་ཆ་མཚོན་པ་ཡིན་ན་འདྲ། ཨ་ནི་ལུང་པ་གཞན་པ་གི་མི་སྐད་གྲགས་ཆེན་པོ་ཡིན་པ་ཡིན་ན་ལས་ཁོ་ཚོ་ཕ་གིར་བསྡད་ས་ཅིག་རེད་ཤག་ཞུ་ཡ་ཡིན། ད་ཁོ་རང་ཚོ་སྐད་གྲགས་ཤིན་ཏུ་ཆེ་བའི་ནི་མི་ཕྱུག་པོ་དང་གཏམ་སྙན་གྲགས་ཅན་བསྡད་སའི་ས་ཆ་དེ་ཡིན་པ་ཡིན་ན་LA་ཞེས་པ་དེ་ཡིན་པ་ཡིན་ན། ད་དེ་ལ་ཁ་སང་ག་རེ་རྙོག་དྲ་བྱུང་བ་རེད་ཞུས་པ་ཡིན་ན་རེད་བ། ཁ་སང་ཡིན་པ་ཡིན་ན་སྤྱི་ཟླ་6པའི་ཚེས་5་ལ་ཡིན་པ་ཡིན་ན་ཨ་ནི་ད་ལྟ་ICE་ཞེས་པ་ཅིག་འདུག་ག་ཉེན་རྟོག་པ་དེ་ཡིན་པ་ཡིན་ན་ཁྲོམ་གྱི་གཞུང་བར་ལ་ཡིན་པ་ཡིན་ན་ཉེན་རྟོག་པ་དེ་ཚོ་LA་ལ་ཕྱིན་པ་བྱས་ཡིན་པ་ཡིན་ན་དམིགས་བསལ་གྱི་ཤར་ཕྱོགས་ལ་ཕྱིན་བྱས་ཡིན་པ་ཡིན་ན་རེད་བ། East LA་ཟེར་འདུག་ག་ཀོ་རི་ཡ་ཊའུན་དང་པི་ཁོ་ཡུ་ནི་ཡན་ལབ་ས་ཆ་དེ་ཚོ་ལ་ཕྱིན་བྱས་ཡིན་པ་ཡིན་ན་ཁྲིམས་འགལ་བྱས་བྱས་ཨ་རི་ནང་བསྡད་མཁན་དང་དེ་ནང་བཞིན་གྱི་ཨ་རི་ནང་ཡིན་པ་ཡིན་ན་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་མི་སྡུག་ཅག་འདྲ་ཡོད་རེད་བ། དེ་ཚོ་འཇུ་ཡས་ཀྱི་བྱ་སྤྱོད་ཅིག་སྤེལ་བ་རེད་ས། ཉེན་རྟོག་པས་ཡིན་པ་ཡིན་ན་མི་ཁྲིམས་འགལ་བྱས་ཨ་རི་ནང་བསྡད་མཁན་དེ་ཚོ་འཇུ་བ་སླེབས་འདུག་ག LA་ལ་ཡིན་པ་ཡིན་ན། ཨ་ནི་སྤྱི་ཟླ་6པའི་ཚེས་5་ལ་ཡིན་པ་ཡིན་ན་འདུག་བྱས་ན་ངོ་ལོག་རྒྱབ་ཡས་འགོ་བཙུགས་ཤག་མི་མང་དེ་ཚོ་ཡིན་པ་ཡིན་ན། དེ་ནས་སྤྱི་ཟླ་6པའི་ཚེས་6་ལ་ཡིན་པ་ཡིན་ན་གཟའ་པ་སངས་ལ་རེད་བ། ཞོགས་ཀས་ཡིན་པ་ཡིན་ན་ICE་ཞེས་པའི་པུ་ལིས་ཉེན་རྟོག་པ་དེ་ཚོ་ཡིན་པ་ཡིན་ན་མི་100་སྐོར་འཇུས་ཚར་བ་རེད་ས། ད་ཁ་སང་སྤྱི་ཟླ་6པའི་ཚེས་5་ནས་འགོ་བཙུགས་བྱས་ཡིན་པ་ཡིན་ན་མི་100་ཙམ་ཅིག་འཇུས་ཚར་བྱས་ཡིན་པ་ཡིན་ན་མི་མང་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ངོ་རྒོལ་བྱས་འགོ་བཙུགས་ཤག་དེ་བས་ཀྱང་མང་རླུང་ལངས་ཡ་བྱུང་བ་མི་མང་དེ་ཚོ་ཡིན་པ་ཡིན་ན། སྤྱི་ཟླ་6པའི་ཚེས་6་ལ་ཡིན་པ་ཡིན་ན་MacArthur Park་ཞེས་པ་ཅིག་འདུག་ར། འོ་འདི་ལ་འཛོམས་བྱས་ཡིན་པ་ཡིན་ན་མི་སྟོང་ཕྲག་མང་པོ་ཅིག་གིས་ད་གཞུང་ལ་ངོ་ལོག་རྒྱབ་ཡ་བྱུང་བ་ཨ་ནི་ཟིང་འཁྲུག་ལངས་ཤག ICE་ཞེས་པ་དེ་ཡིན་པ་ཡིན་ན་ཉེན་རྟོག་པས་མི་100་འཇུས་པ་ར། ད་དེ་ཚོ་ལ་ཡིན་པ་ཡིན་ན་ཟིང་འཁྲུག་ལངས་བྱས་ཡིན་པ་ཡིན་ན་མི་ཚང་མ་ལོ་ཕྱི་དྲོ་ཡིན་པ་ཡིན་ན་ཨ་ནི་འཛོམས་བྱས་ཡིན་པ་ཡིན་ན་No human is illegal་ཟེར། མི་འགྲོ་བ་མི་སུ་ཡིན་པ་ཡིན་ན་ལ་ཁྲིམས་འགལ་བྱས་ཡོད་མ་རེད་ཟེར་མི་ཚང་མ་ལོ་ཨ་ནི་ངོ་ལོག་བརྒྱབ་པ་རེད། དེ་ནས་སྤྱི་ཟླ་6པའི་ཚེས་7་ལ་རེད་བ། 2025་ལ་ཡིན་པ་ཡིན་ན་བས་ད་མི་མང་པོ་ཅིག་གིས་ངོ་ལོག་བརྒྱབ་བྱས་ཨ་ནི་སྤྱི་ཚོགས་དྲ་ལམ་ནང་སྐད་གྲགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པ་ར། ཁོ་རང་ཚོ་ད་དེ་རིང་ཁ་སང་མི་ཚང་མ་ལོ་ལག་ཐོགས་ཁ་པར་ཡོད་དུས་པར་བརྒྱབ་བྱས་བསྐུར་ཆོག་ཆོག་རེད་བ། དྲ་རྒྱ་ཡོད་པ་ཡིན་ན། བྱས་ཙང་ཡིན་པ་ཡིན་ན་ཨ་ནི་ངོ་ལོག་བརྒྱབ་པ་དེ་ཧ་གོ་དུས་ཙམ་པ་ཡིན་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཡིན་པ་ཡིན་ན་National Guard་ལབ་འདུག་ག་ཨ་རི་རང་གི་དམག་ཅིག་ཡོད་མ་རེད། དམག་དཔུང་འདི་བཏང་བྱས་ཡིན་པ་ཡིན་ན་ཨ་ནི་འདི་སྤྲད་ཤག་ཁོ་རང་ཚོ་ཆོག་མཆན་སྤྲད་ཞུ་བ་Title 10་ལབ་ཞིག་འདུག་དབང་ཆ་འདི་སྤྲད་ཤག་སྤྱི་ཟླ་6པའི་ཚེས་7་ལ་ཡིན་པ་ཡིན་ན་དེ་བས་ཀྱང་ཞེད་སྣང་ཚ་རུ་ཕྱིན་བྱས་ཡིན་པ་ཡིན་ན་ཨ་ནི་རྦད་དེ་མི་དེ་ཚོས་རྦད་དེ་ལམ་ཁ་བཀག་བྱས་ཁོ་རང་ཚོ་ག་རེ་Freeway་101་ཟེར་འདུག་རེད་བ། འོ་འདི་གཅིག་ཀླད་ཀོར་གཅིག་བྱས་པའི་ལམ་ཁ་འདི་བཀག་བྱས་ཡིན་པ་ཡིན་ན་འདི་ནས་ཡིན་པ་ཡིན་ན་མི་10་ཡང་བསྐྱར་འཇུས་པ་རེད་ས་ཉེན་རྟོག་པས། སྤྱི་ཟླ་6པའི་ཚེས་7་གྱི་དགོང་དག་དེ་ཡིན་པ་ཡིན་ན་མི་མང་ཚང་མ་ལོ་City Hall་ཟེར་བ་གྲོང་ཁྱེར་གྱི་ཚོགས་ཁང་སྒོ་འགྲམ་ལ་ རྦད་དེ་འཛོམས་བྱས་ཡིན་པ་ཡིན་ན་ཨ་ནི་མི་དེ་ཚོས་རྦད་དེ་ད་དྲག་སྤྱོད་བྱས་བྱས་པ་ཁོ་རང་ཚོ་rubber bullet ཟེར་འདུག་ག་ག་རེ་འགྱིག་གི་ཅིག་མེ་མདའ་བཟོ་ཞིག་འདུག་ག་དེ་འདྲས་ད་ཨ་འདྲས་གཏོར་རེས་བྱས་བེད་སྤྱོད་བཏང་བྱས་ཡིན་པ་ཡིན་ན་ཨ་ནི་དམག་མི་དང་ཨ་ནི་ངོ་ལོག་བྱེད་མཁན་ཟིང་འཁྲུག་ལབ་མཁན་རེད་པ། ད་ངོ་རྒོལ་བྱེད་མཁན་ཟེར་རོ། ངོ་ལོག་མ་རེད་ཟེར་རོ། ངོ་རྒོལ་བྱེད་མཁན་བར་དུ་ལ་ཡིན་པ་ཡིན་ན་ད་རྦད་དེ་ཛ་དྲག་ཆེ་རུ་འགྲོ་ཤག་དེའི་དགོང་དག་དེ། ངོ་རྒོལ་བྱེད་སའི་ས་ཆ་ཁ་ཤས་ཁ་ཤས་ཤིག་འདུག་ག་དེ་ཚོ་ལ་ཡིན་པ་ཡིན་ན་ཆུ་ཚོད་9་པའི་རྗེས་ལ་ད་སྒོ་བརྒྱབ་པའི་བྱས་པ་ཁོ་རང་ཚོ་ཀར་ཕིའུ་ཟེར་གྱི་འདུག་ག་ཆུ་ཚོད་9་པའི་རྗེས་ལ། འོ་འདྲ་བྱས་བྱས་ཡིན་པ་ཡིན་ན་རྦད་དེ་མི་50000་ཁ་སང་སྤྱི་ཟླ་6་པའི་ཚེས་8་ལ་ཡིན་པ་ཡིན་ན་རྦད་དེ་ངོ་རྒོལ་བྱས་བྱས་ཡིན་པ་ཡིན་ན་ཟིང་འཁྲུག་ལངས་ཤག་ཟེར་བ། འདི་ང་ཚོའི་ནང་ཡིན་ཟེར་བ། ཨེལ་ཨེ་དེ་ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་འདི་ལ་ཞི་བདེ་བྱས་བྱས་བསྡད་བསྡད་ཡོད་ཟེར་བ། ང་ཚོའི་མི་དེ་ཚོ་ཡིན་པ་ཡིན་ན་འཇུ་མི་དགོས་འོང་འདུག་བྱས་ནས་དྲག་སྤྱོད་བྱས་ཤག་ལབ་ནས་ཞི་བདེའི་ཐོག་ནས་བྱས་ཤག་གཉིས་ཀ་ངོས་ནས་བྱས་ཤག་ཞུ་ཡ་ཡིན། སྤྱི་ཟླ་6་པའི་ཚེས་8་ལ་ཁ་ཆེ་ཐོག་ལབ་ཡིན་ན་མི་50000་ཙམ་ཞིག་འཛོམས་བྱས་རེད་པ། ཨ་ནི་ད་ངོ་ལོག་བྱས་ཤག་ཟིང་འཁྲུག་ལངས་ཤག་ཟེར་བ། དེ་ནང་བཞིན་གྱི་དེའི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་སེ་ལེ་བྷི་རི་ཊི་ཟེར་འདུག་ག་ལྟད་མོ་འཁྲབ་མཁན་བྱས། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོའི་ད་བོད་པ་ལ་མི་མང་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཚང་མ་འདུ་འཛོམས་བྱས་བྱས་ཡིན་པ་ཡིན་ན་རྦད་དེ་ངོ་རྒོལ་བྱས་ཤག་དེ་རིང་ཡིན་པ་ཡིན་ན་སྤྱི་ཟླ་6་པའི་ཚེས་9་རེད་པ། ཁོ་རང་ཚོ་དེ་རིང་ཡིན་པ་ཡིན་ན་ལ་ད་སྲང་ལམ་ཟེར་བ་ཡར་མར་འགྲོ་ས་དང་ཁྲོམ་ར་དང་མང་པོ་ས་ཆ་མང་པོ་ཅིག་ལ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་ཡིན་པ་ཡིན་ན་ཞི་བདེའི་ཐོག་ནས་ཨ་ནི་ངོ་རྒོལ་བྱས་ཤག་དེ་ནང་བཞིན་གྱི་དྲག་སྤྱོད་བྱས་ནས་ངོ་རྒོལ་བྱས་ཤག་ཉེན་རྟོག་པས་མོ་ཊ་མེ་སྲེག་བཏང་ཡ་དང་དེ་ནང་བཞིན་མི་ཁ་ཤས་ཀྱིས་ཡིན་པ་ཡིན་ན་སོ་སོའི་ལུང་པའི་མེག་སི་ཀོ་ཟེར་འདུག་ར་དར་ལྕོག་འདྲ་ཡར་འཁྱེར་བྱས་ཡིན་པ་ཡིན་ན་ཉེན་རྟོག་པའི་མོ་ཊའི་སྒང་ཡར་འཛེགས་བྱས་དར་ལྕོག་འདི་གནམ་ལ་ཡར་བརྐྱང་ཡ་བྱེད་ར། འདི་ཡིན་པ་ཡིན་ན་རླུང་ཞེ་པོ་ཅིག་ལངས་ཤག་ཨ་རིའི་ནང་ཡོད་པའི་མི་མང་པོ་ཅིག་ཡིན་པ་ཡིན་ན་ཨ་རིའི་གི་ས་སྒང་ལ་ཨ་རིའི་གི་ལུང་པའི་སྒང་ལ་ཡིན་པ་ཡིན་ན་ཁོ་རང་ཚོ་ལུང་པའི་དར་ལྕོག་འདི་འཁྱེར་བྱས་ཡིན་པ་ཡིན་ན་ད་འཇིགས་སྐུལ་བྱས་བྱས་པ། ཨ་ནི་ཞི་བདེའི་གི་ངོ་རྒོལ་བྱས་དེ་ཡིན་པ་ཡིན་ན་དྲག་སྤྱོད་ཟེར་མ་རེད་པས། དེ་འདྲས་ཆགས་ཤག་བྱས་ནས་འོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ད་ཉི་མ་ཁ་ཤས་ཤིག་རིང་ག་རྦད་དེ་ཨེལ་ཨེ་ལ་ཡིན་པ་ཡིན་ན་ཟིང་འཁྲུག་ཞེ་པོ་ཅིག་ལངས་བསྡད་འདུག་ག་ཁོ་རང་ཚོ་ཟིང་འཁྲུག་དེ་ཡིན་པ་ཡིན་ན་ཞི་བདེའི་ཐོག་ནས་དང་པོ་ཅིག་འགོ་བཙུགས་པ་བྱས། དེ་ནས་ཡིན་པ་ཡིན་ན་རྦད་དེ་དྲག་པོ་སྤྱོད་སྒོར་ཆགས་བསྡད་འདུག་ག་ཁོ་རང་ཚོ། ད་མི་ཁ་ཤས་ཅིག་གིས་ཡིན་པ་ཡིན་ན་རྦད་དེ་དེའི་བར་དུ་ཁེ་བཟང་ལེན་བྱས་རེད་པ། ཨ་ནི་ལུ་ཊི་ཟེར་འདུག་རྐུ་མ་རྒྱབ་ཤག་ལབ་ནི་དེ་ནང་བཞིན་གྱི་རྦད་དེ་ཉེན་རྟོག་པའི་མོ་ཊ་ལ་དེ་འདྲའི་བམ་ཟེར་བ་དེ་འདྲའི་འདྲ་མི་འདྲ་ཅ་ལག་གོ་མཚོན་འདྲ་གཞུ་ཡ་དང་རྡོ་གཞུ་ཡ་དང་དེ་ནང་བཞིན་མེ་སྲེག་བཏང་ཡ་དང་ཁོ་རང་ཚོའི་ལུང་པའི་དར་ལྕོག་དེ་འཁྱེར་བྱས་ཨ་ནི་རྦད་དེ་མོ་ཊའི་སྒང་འཛེགས་བྱས་པར་རྒྱག་རེད་པ། དར་ལྕོག་ཡར་བརྐྱང་ཡ་དང་དེ་འདྲས་ད་ཁེ་བཟང་འདྲ་བྱས་བསྡད་ཤག་རེད་པ། ད་བྱས་རྒྱུ་མཚན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ཨ་ནི་ཁ་སང་ཡིན་པ་ཡིན་ན་ད་གཟའ་མཇུག་ལ་རེད་པ། ཨའི་སི་ལབ་དེ་ཡིན་པ་ཡིན་ན་ཁྲོམ་གྱི་འཛིན་སྐྱོང་བ་ལ་བཀའ་ཁྲོམ་གྱི་བཀའ་ནང་བཞིན་རེད་པ། དེ་ཨེལ་ཨེ་ལ་ཡོད་པའི་ཌའུན་ཊའུན་ཨེལ་ཨེ་ཟེར་འདུག་པ། དེ་ལ་ཡོད་པའི་ཨ་ནི་མི་100་འདིར་ཤག undocumented migrants ཟེར་འདུག་པ། ཨ་ནི་ལུང་པ་གཞན་པ་ནས་སླེབས་བྱས་ཨེལ་ཨེ་ནང་བསྡད་བྱས་ཡིན་པ་ཡིན་ན་ཤོག་གུ་དང་འདྲ་བཅས་མེད་པ་བྱས། དེ་ནང་བཞིན་གྱི་ཨ་ནི་ཀི་རི་མི་ནལ་རི་ཀོཌ་ཟེར་འདུག་པ། དེ་ཡིན་པ་ཡིན་ན་ད་ཁྲིམས་འགལ་གྱི་ལས་ཀ་བྱས་བྱས་ཐོ་འགོད་བྱེད་རྒྱུ་འདྲ་ཡོད་རེད་པ། འོ་དེ་ཚོའི་མི་དེ་ཚོ་ཡིན་པ་ཡིན་ན་མི་100་འཇུས་པ་རེད་ཟེར། ཨའི་སི་གི་ཡིན་པ་ཡིན་ན་ཉེན་རྟོག་པས། བྱས་ཙང་ད་ཉེན་རྟོག་པས་མི་100་འཇུས་ཙང་ཡིན་པ་ཡིན་ན་མི་མང་པོ་ཅིག་རེད་པ། བརྒྱ་ཕྲག་མང་པོ་ཅིག་སླེབས་བྱས་ཡིན་པ་ཡིན་ན་ལམ་ཁ་ཞིག་འདུག་རེད་པ། 101ཞེས་པའི་ལམ་ཁ་དེ་ཡིན་པ་ཡིན་ན་རྦད་དེ་བཀག་བྱས་ཡིན་པ་ཡིན་ན་གྲོང་ཁྱེར་ནང་ལ་རེད་པ། མི་དེ་ཚོ་ཡིན་པ་ཡིན་ན་རྦད་དེ་འདི་བྱས་ཤག་ངོ་རྒོལ་བྱས་འགོ་བཙུགས་ཤག་ཨ་རི་གི་ཉེན་རྟོག་པ་སླེབས་བྱས་ཡིན་པ་ཡིན་ན་མི་སྡུག་ཅག་འདྲ་ཡོད་རེད་པ། སྡུག་ཅག་དང་ཨ་ནི་ཤོག་གུ་མེད་སྐྱོ་གི་ཨ་ནི་གནས་སྤོས་བྱེད་སྐྱོ་ཨ་རི་ནང་བསྡད་མཁན་གྱི་མི་དེ་ཚོ་ཡིན་པ་ཡིན་ན་ཁྲིམས་འགལ་བྱས་བསྡད་མཁན་དེ་ཚོ་འཇུ་དུས་ཙམ་པ་ཡིན་པ་ཡིན་ན་མི་བརྒྱ་ཕྲག་མང་པོ་སླེབས་བྱས་ཡིན་པ་ཡིན་ན་ལམ་ཁ་གཅིག་ཀླད་ཀོར་གཅིག་ཟེར་བ་དེ་ལ་ཡིན་ན་བཀག་བྱས། དེ་ནང་བཞིན་གྱི་དེ་འདྲའི་སོ་སོས་བཟོས་སྐྱོ་གི་གོ་མཚོན་འདྲ་མི་འདྲ་གཏོར་ཡས་དང་དེ་ནང་བཞིན་གྱི་ད་གོ་མཚོན་འདྲ་འདུག་རེད་པ། འོ་དེ་འདྲ་གཏོར་ཡས་བྱས་བྱས་ཡིན་པ་ཡིན་ན་ཞི་བའི་གི་ངོ་རྒོལ་དེ་ཡིན་པ་ཡིན་ན་ཨ་ནི་ཡིན་པ་ཡིན་ན་དྲག་སྤྱོད་ཀྱི་ངོ་རྒོལ་ཅིག་ཆགས་ཤག་དེའི་སྐབས་སུ། ཨེལ་ཨེ་ནང་ཡིན་པ་ཡིན་ན་མི་100་འཇུས་ཙང་ཡིན་པ་ཡིན་ན་མི་མང་པོ་ཅིག་གིས་རེད་པ། ཕ་གི་ལ་བསྡད་མཁན་མི་མང་པོ་ཅིག་གིས་ངོ་ལོག་བརྒྱབ་བྱས་ཡིན་པ་ཡིན་ན་ཨ་ནི་དམག་མི་དང་མཉམ་དུ་རྦད་དེ་གོ་མཚོན་འདྲ་འདྲ་མི་འདྲ་གཞུས་བྱས་ཡིན་པ་ཡིན་ན་རྦད་དེ་ཛ་དྲག་ཆེན་པོ་ཞེ་པོ་ཅིག་ཆགས་འདུག་ག་དེའི་སྐབས་སུ་ཡིན་པ་ཡིན་ན། འོ་འདྲ་སོང་ཙང་ཡིན་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ག་ཚོད་འདུག་ལབ་པ་ཡིན་ན་སྤྱི་ཟླ་6་པའི་ཚེས་8་2025་ལ་ཡིན་པ་ཡིན་ན་ཨ་རིའི་གི་དམག་དཔུང་ཟེར་བ་California National Guard Troops ཟེར་འདུག་ར། མི་2000་ཙམ་ཅིག་ཡིན་པ་ཡིན་ན་ཨ་ནི་ད་རྦད་དེ་ངོ་ལོག་བརྒྱབ་ས་དེ་ལ་བཏང་ཤག་ཟེར་བ། དམག་མི་དེ་ཚོ་བཏང་ཤག་ཁྲོམ་གྱི་བཀའ་འོག་ལ་ཡིན་པ་ཡིན་ན་ཕ་གི་ཀ་ལི་ཧྥོར་ནི་ཡ་མངའ་སྡེ་གི་ཨ་ནི་རྒྱལ་སྲུང་དམག་དཔུང་ཟེར་བ་ཡང་འོང་དེ་ཚོ་2000་བཏང་རྒྱུ་དེ་ལ་ཡིན་པ་ཡིན་ན་མི་མང་པོ་ཅིག་གིས་འདི་བྱས་ཤག་ཁོ་རང་ཚོ་འདི་བྱས་ཤག་ག་རེ་དགག་པ་བརྒྱབ་བྱས་ཡིན་པ་ཡིན་ན་ཁྲིམས་གཞི་བཟུང་འགྲོ་གི་མི་འདུག་ཟེར་བ། མི་མང་ལ་ཡིན་པ་ཡིན་ན་བཤུ་གཞོག་བཏང་གི་འདུག་ཧམ་པ་བཤད་ཀྱི་འདུག་ཟེར་ནས་ཨ་ནི་ཡང་སྤྱི་ཚོགས་དྲ་ལམ་དང་གསར་ཁང་ཁག་ལ་ཡིན་པ་ཡིན་ན་དགག་པ་རྒྱག་མཁན་མང་པོ་ཞེ་དྲག་བྱུང་ཤག་ ནང་བཞིན་གྱི་LA་གི་གྲོང་ཁྱེར་སྤྱི་ཁྱབ་པ་ཟེར་བ་ཨིན་སྐད་ནང་ཞུས་པ་ན་མེ་ཡོར་ཟེར་བ་མོ་རང་གི་མིང་ལ་ཡིན་པ་ཡིན་ན་ཀེ་རེན་བེ་སི་ན་ཟེར་འདུག་ར། མོ་རང་མི་རིགས་ནག་པོའི་སྐྱེ་དམན་ཅིག་རེད་ཤག་མོ་རང་གིས་ལབ་པ་ཡིན་ན་ཨ་ནི་ད་ལྟ་ངོ་རྒོལ་བྱས་དེ་ཡིན་པ་ཡིན་ན་ཞི་བདེའི་ཐོག་ནས་བྱེད་དགོས་རེད་ཟེར་འདུག་ཟེར་ལབ་བྱས་ཡིན་པ་ཡིན་ན་ཡང་མི་མང་པོ་ཅིག་གིས་ཨ་ནི་མོ་རང་ལ་སྐྱོན་བརྗོད་བྱས་ཤག་སྤྱིར་བཏང་ཡིན་པ་ཡིན་ན་མོ་རང་ད་སྤྱི་ཁྱབ་གྲོང་ཁྱེར་གྱི་ད་LA་གི་ད་དཔོན་པོ་མཐོ་ཤོས་དེ་རེད་པ། ཡང་མོ་རང་གིས་ཡིན་པ་ཡིན་ན་གནས་ཚུལ་དེ་མ་བྱུང་སྔོན་གྱི་བཀག་སྡོམ་བྱེད་དགོས་རེད་བྱས་ཡོད་མ་རེད་ཟེར་བ། ད་དུང་ལས་ཡིན་པ་ཡིན་ན་ཨ་ནི་གཞུང་ལ་ཡིན་པ་ཡིན་ན་རོགས་སྐྱོར་བྱེད་ཀྱི་འདུག་ཡང་ཁྲོམ་གྱི་གཞུང་གིས་ཡིན་པ་ཡིན་ན་མོ་ལ་ཡིན་པ་ཡིན་ན་ཡང་ཟུར་ཟ་བྱས་སྐྱོན་བརྗོད་བྱས་ཤག་རེད་པ། ཁ་ཆེན་ལབ་ཡིན་ན་མི་མང་ལ་སེམས་ཤུགས་སྤར་བྱས་ཡིན་ན་ཨ་ནི་ངོ་རྒོལ་བྱེད་དགོས་རེད་ལབ་རེད་བྱས། མོ་རང་དེའི་བར་དུ་ལ་ད་འདུག་བྱས་ནས་མི་མང་པོ་ཅིག་གིས་ཨ་ནི་རྐུབ་བཀྱག་ནས་མར་བབས་དགོས་ཡོད་འདུག་བྱས་ནས་ལབ་བསྡད་ཤག་སྲིད་འཛིན་ཁྲོམ་གྱིས་ཡིན་པ་ཡིན་ན་སྤྱི་མཐུན་གྱི་དམག་དཔུང་ཞིག་བཏང་སོང་། ཡང་དམག་དཔུང་བཏང་བྱས་ཡིན་པ་ཡིན་ན་ཟིང་ཆ་དེ་ད་བཀག་ཡ་བྱུས་པ་འོང་དེ་བྱེད་སྐྱོར་དེ་ཡིན་པ་ཡིན་ན་རྦད་དེ་མི་མང་པོ་ཅིག་གིས་དེ་སྐྱོན་བརྗོད་བྱས་དེ་ཡིན་པ་ཡིན་ན་LA་ལ་ཆ་མཚོན་པ་ཡིན་ན་ལོ་བཅུ་ཕྲག་མང་པོའི་ནང་རེད་པ། བཅུ་ཕྲག་མང་པོའི་ནང་ཡིན་པ་ཡིན་ན་སྤྱི་མཐུན་གྱི་དམག་དཔུང་རེད་པ། Federal Troops་ལབ་འདུག་ར། ད་དེ་ཡིན་པ་ཡིན་ན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་ཡིན་པ་ཡིན་ན་མངའ་སྡེ་གི་ཨ་ནི་ཆོག་མཆན་མེད་པ་བྱས་བྱས་ཨ་ནི་རྦད་དེ་གཞུང་གིས་བཏང་ཡ་བྱུས་པ་འོང་དེ་ཡིན་པ་ཡིན་ན་ལོ་བཅུ་ཕྲག་མང་པོའི་ནང་ལ་ཨ་ནི་ཐེངས་དང་པོ་བྱུང་ཤག་འོང་དེ་ལ་ཡིན་པ་ཡིན་ན་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་ཤག་ཁོ་རང་ཚོ། དངོས་གནས་བྱས་པ་ན་Federal Troops་ལབ་འདུག་ཨ་ནི་སྤྱི་མཐུན་གྱི་དམག་དཔུང་འདི་བཏང་ཡ་ལ་ཡིན་པ་ཡིན་ན་དང་པོ་མངའ་སྡེ་གི་ཆོག་མཆན་དགོས་ཡོད་ས་རེད་པ། ཨ་ནི་ཁྲོམ་གྱིས་ཡིན་པ་ཡིན་ན་ཆོག་མཆན་བཅད་མེད་པའི་ཐོག་ནས་ཨ་ནི་མི་མང་གིས་ད་ངོ་རྒོལ་བརྒྱབ་དེ་མཐོང་དུས་ཙམ་པ་ཡིན་པ་ཡིན་ན་ད་མི་སེར་དཀྱུས་མ་འཇུ་དགོས་རེད་པ། ཡང་ཕྱི་ལོགས་ནས་སླེབས་མཁན་གྱི་མི་དེ་ཚོ་འཇུ་དུས་ཙམ་པ་ཡིན་པ་ཡིན་ན་ངོ་ལོག་བརྒྱབ་པ་དེ་ལ་ཟིང་འཁྲུག་ལངས་པ་དེ་ཡིན་ན་ཁྲོམ་གྱིས་འདི་བཏང་པ་རེད་པ། ཡང་ཨ་ནི་མི་དམག་དཔུང་མང་པོ་ཅིག་བཏང་དུས་དེ་ཡིན་པ་ཡིན་ན་ཨ་ནི་ཁྲིམས་འགལ་ཅིག་རེད་ལབ་བསྡད་ཤག་ད་མི་མང་པོ་ཅིག་འདུག་ངོ་ལོག་རྒྱབ་ངོ་རྒོལ་བྱེད་དགོས་རྒྱུ་མཚན་ག་རེ་འདུག་ལབ་ནས་རེད་པ། ཁོ་རང་ཚོ་ཁོ་ཚོ་ད་ཁ་སང་མི་འཇུ་ག་སླེབས་འདུག་ག་འཇུ་ག་སླེབས་དུས་ཙམ་པ་ཡིན་པ་ཡིན་ན་officer་ཟེར་བ་ICE་ཡོད་རེད་པ། ཉེན་རྟོག་པ་དེ་ཚོ་ཡིན་པ་ཡིན་ན་མིའི་ནང་སླེབས་ས་enter homes་ལབ་རེད་པ། མིའི་ནང་བྱས་workplaces་ལབ་ཡིན་ན་ལས་ཀ་བྱེད་སར་སླེབས་བྱས་རེད་པ། དེ་ནས་ཡིན་ན་public area་ཟེར་བ་པའི་མི་འདུ་འཛོམས་བྱེད་ས་རེད་པ། མི་མང་འོང་དེ་ཚོ་ལ་སླེབས་བྱས་ཡིན་པ་ཡིན་ན་ཨ་ནི་ད་ཕྱི་ལོགས་ནས་གནས་སྤོས་བྱེད་མཁན་གྱི་པ་སེ་མེད་སྐྱོག་གི་མི་དེ་ཚོ་ལ་རྦད་དེ་གཅིག་གཅིག་གཅིག་བྱས་རྦད་དེ་ཞིབ་བཤེར་བྱས་བྱས་པ་ཁོ་རང་ཚོ་འོང་འདྲ་བྱས་པ་རེད། མི་མང་དེ་ཚོ་རླུང་ལངས་ཡ་དང་ངོ་རྒོལ་བྱས་དེ་ཁག་མི་འདུག་རེད་པ། ཨ་ནི་ཁོ་ཚོ་ནང་སླེབས་དེ་ནང་བཞིན་གྱི་འཛིན་བཟུང་བྱས་ཀྱི་བཀའ་ཤོག་ཡོད་རེད་པ། གཞུང་གིས་ཨ་ནི་འཛིན་བཟུང་བྱས་ཤོག་གུ་འདྲ་འཁྱེར་བྱས་དེ་ནང་བཞིན་གྱི་ཨ་ནི་ཕྱིར་འབུད་deport་ཟེར་བ་ཁོ་རང་ཚོ་ཕྱིར་འབུད་བཏང་ཡ་གི་ཤོག་གུ་འདྲ་ཡོད་རེད་པ། དེ་ཚོ་འཁྱེར་བྱས་ཡིན་ན་མི་འཇུ་ག་སླེབས་ཤག་མི་ནང་དང་ལས་ཀ་བྱེད་ས་དང་ཨ་ནི་མི་འདུ་འཛོམས་བྱེད་ས་ཡོད་རེད་པ། དེ་འདྲ་ལ་འཇུ་ག་སླེབས་ཤག་དམག་མི་དེ་ཚོས། ད་དེའི་སྐབས་སུ་ཡིན་པ་ན་མི་འཇུས་ར་ཁོ་རང་ཚོ་འཇུས་སྐྱོག་དེ་ཚོ་ཡིན་པ་ན་ཁོ་ཚོ་རྦད་དེ་ལམ་སང་ཁོ་ཁྲིད་ཕྱིན་བྱས་རེད་པ། ཁྲིད་ཕྱིན་བྱས་ཡིན་པ་ན་བཀག་ཉར་བྱེད་ས་འདྲ་ཡོད་རེད་པ། ཁོ་རང་ཚོ་བཀག་ཉར་བྱེད་སར་ཁྲིད་བྱས་ཡིན་པ་ན་ཨ་ནི་བཀག་ཉར་བྱས་ད་དེ་ནང་བཞིན་གྱི་མི་དེ་ཚོ་ཡིན་པ་ན་ཨ་ནི་deported་ཟེར་བ་ཨ་རི་ལུང་པ་ནས་མར་ཕུད་ཡས་འཇུས་པ་འོང་འདུག་བྱས་ནས་ཉེན་བརྡ་དང་ཨ་འདྲ་བཅས་མ་བཏང་པ་བྱས་ཡིན་པ་ན་མི་ཚ་པོ་ཚ་པོ་ཁོ་ཁྲིད་བྱས་ཡིན་པ་ན་བཀག་ཉར་བྱེད་ས་ལ་བཞག་བྱས་ཡིན་པ་ན་ཨ་ནི་ལུང་པ་དེ་ནས་ཕུད་ཡིན་ཟེར་བ་ཨ་རི་ནས་འོང་འདྲ་བྱས་ཤག་ཨ་ནི་དེའི་སྐབས་སུ་འཇུ་ཡས་ཀྱི་མི་སུ་འཇུ་ཡས་ལ་ཨ་ནི་དམིགས་སུ་བཀར་བྱས་སུ་འཇུ་དགོས་རེད་ལབ་ཡིན་ན་undocumented immigrants་ཟེར་འདུག་ཨ། ཁོ་རང་ཚོ་གོང་དུ་ཞུས་ཚར་བ་ནང་བཞིན་ཤོག་གུ་མེད་སྐྱོག་གནས་སྤོས་བྱེད་མཁན་ཨ་རི་ནང་ལ་ཁྲིམས་འགལ་བྱས་བསྡད་བསྡད་མཁན་བྱས། དེ་ནང་བཞིན་གྱི་ཨ་ནི་visa་ཟེར་བ་visa་དེ་ཚོ་ཡིན་ན་དུས་ཚོད་ཡོལ་བྱས་ད་དུང་བསྡད་བསྡད་མཁན་འདྲ་ཡོད་རེད་པ། དེ་ཚོ་འཇུ་ག་སླེབས་རེད། ནང་བཞིན་གྱི་ཨ་ནི་ཁྲིམས་འགལ་གྱི་ཨ་ནི་དེ་འདྲ་ཡོད་རེད་པ། ཁོ་རང་ཚོ་ཐོ་བརྒྱབ་བཞག་སྐྱོག་འདྲ་ཡོད་རེད་པ། ཁྲིམས་འགལ་གྱི་ལས་ཀ་བྱེད་སྐྱོག་དེ་ཚོ་འཇུས་པ་རེད། འཇུ་མཁན་གྱི་དེ་ཡིན་པ་ན་ICE་ཟེར་འདུག ICE་ལབ་དེ་ཡིན་པ་ན་འདིར་བཞག་Immigration་ཟེར་བ་གནས་སྤོས་བྱས། དེ་ནས་Custom Enforcement་ཟེར་འདུག་རེད་པ། Immigration and Custom Enforcement་ཟེར་འདུག་ཁོ་རང་ཚོ་ICE་ལབ་དེ་ཡིན་པ་ན་Immigration and Custom Enforcement་དེ་Google་ནང་ཅིག་བསྒྱུར་ཡིན་པ། གནས་སྤོས་ཡུལ་མི་དང་སྒོ་ཁྲལ་ལས་ཁུངས་ཟེར། ད་དེ་འགྲིག་ཡོད་ན་མེད་ན་ཧ་མ་སོང་། ཁོ་རང་ཚོ་འོ་འདྲ་རེད་ཤག་ག་ནམ་ད་ICE་ལབ་དེ་Immigration and Custom Enforcement་འོ་འདི་རེད་ཤག LA་ལ་ཆ་མཚོན་པ་ཡིན་ན་དེ་རིང་གི་ཧོབ་ཏུ་བྱུང་བའི་གནས་ཚུལ་འདི་ཡིན་པ་ཡིན་ན་མི་མང་པོ་ཅིག་ལ་བརྡབ་གསིག་བྱུང་བ་རེད་ཟེར་བ། དམིགས་བསལ་གྱི་ནང་མི་ཁ་བྲལ་འགྲོ་ཡ་དང་དེ་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་རེད་པ། མི་སེར་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་རྦད་དེ་འཇུ་ཡས་འཇུ་བ་ཁོ་རང་ཚོ་དེ་འདྲ་བྱུང་ཡ་དང་དེ་ནང་བཞིན་གྱི་ཡིན་པ་ཡིན་ན་ཨ་ནི་ད་immigration community་ཟེར་བ་ལུང་པ་གཞན་པ་ནས་གནས་སྤོས་བྱས་བྱས་ཕ་གི་ཨ་རི་ནང་བསྡད་བསྡད་མཁན་དེ་ཚོ་ལ་དཔེ་ཞེད་སྣང་ཚ་པོ་ཞིག་སྐྱེ་ཡས་འཇུ་བ་སེམས་ནང་LA་གཅིག་པུ་མིན་པ་ཅིག་ཨ་རི་ཁྱོན་ཡོངས་ལ་ཡིན་པ་ཡིན་ན་མི་སེར་དཔེ་མང་པོ་ཡོད་རེད་པ། ལུང་པ་གཞན་པ་ནས་སླེབས་བྱས་བསྡད་བསྡད་མཁན་ཅིག་དེ་ཚོ་ལ་དཔེ་འཇིགས་པ་ཆེན་པོ་ཅིག་སླེབས་ཡས་འཇུ་བ་འོ་དེ་འདྲ་བྱུང་བ་རེད། ད་དེ་རིང་གི་ཁྲོམ་གྱི་བྱ་སྤྱོད་དེ་ཡིན་པ་ཡིན་ན་inhuman་ཟེར་འདུག་ཨ་ནི་ མི་ཆོས་ལས་བརྒལ་བའི་བྱ་བ་ཅིག་བྱེད་ཀྱི་འདུག་བྱས་ནས་མི་མང་པོ་ཅིག་གིས་སྐྱོན་བརྗོད་བྱེད་ཀྱི་འདུག་ཞུ་ཡ་ཡིན། ཀེ་ལི་ཧྥོ་ནི་ཡ་ཞེས་པའི་མངའ་སྡེ་འདི་ལ་མཚོན་པ་ཡིན་ན་རྦད་དེ་མི་མང་པོ་ཅིག་རེད་བ། ཕྱི་ལོགས་ནས་སླེབས་བྱས་ཡིན་པ་ན་སྐྱབས་བཅོལ་ཞུ་མཁན་ཡིན་པ་ན་དེ་ཚོ་ལ་ཤོག་གུ་ལས་སླ་པོ་བྱས་ནས་སྤྲད་ཡོད་ཟེར་བ། མངའ་སྡེ་གཞན་པ་གིས་རྩིས་བྱས་པ་ན་ཀེ་ལི་ཧྥོ་ནི་ཡ་ནང་ལོགས་ལ་ཡིན་པ་ན་ད་མི་མང་པོ་40ཡོད་རེད་བ། སླེབས་བསྡད་མཁན་དེ་ཚོ་ལ་ཡིན་པ་ན་ཤོག་གུ་སྤྲད་ཀྱི་གོ་སྐབས་མང་ང་ཅིག་དང་ལས་སླ་བྱས་ཡོད་ཟེར། བྱས་ཙང་མི་མང་པོ་ཅིག་ཡིན་པ་ན་ད་ཕ་གི་ལ་ཤོག་གུ་རག་གི་འདུག་ཟེར་དུས་ཙམ་པ་ཕ་གིར་འགྲོ་གི་ཡོད་ཟེར་བ། ཡང་སྐྱབས་བཅོལ་བ་ཟེར་བ་རེད། ད་ཨ་རིའི་ནང་ཁྲིམས་འགལ་བྱས་སླེབས་བསྡད་མཁན་ཅིག་ཡོད་རེད་བ། ཤོག་གུ་རག་ཡ་ཆེད་དུ་ཕ་གི་ལ་ཨ་རིའི་མི་སེར་ཆགས་ཡ་ཆེད་དུ་ཨ་ནི་གི་རིན་ཀར་ཌི་ལབ་དེ་ཚོ་རག་ཡ་ཆེད་དུ་རེད་བ། ཨ་ནི་འོང་འདུག་བྱས་ནས་ཀེ་ལི་ཧྥོ་ནི་ཡ་མངའ་སྡེ་ལ་མཚོན་པ་ཡིན་ན་ལས་ད་ཕྱི་ལོགས་ནས་སླེབས་མཁན་གྱི་མི་དེ་ཚོ་ལ་ཡིན་པ་ཡིན་ན་ཡག་པོ་བྱས། ད་ཅིག་བཟང་པོའི་ཐོག་ནས་རོགས་རམ་བྱེད་ཀྱི་ཨ་ནི་ཁོང་ཚོའི་གི་གོམས་གཤིས་ཅིག་ཡོད་ས་རེད། ད་བར་དུ་ཡིན་པ་ཡིན་ན། ད་ཡིན་ནའི་ལས་དེ་རིང་གི་གནས་ཚུལ་འདི་ལྷག་བྱས་ཡིན་པ་ཡིན་ན་ད་ཀེ་ལི་ཧྥོ་ནི་ཡ་ལ་བསྡད་མཁན་LA ལ་རེད་བ། དམིགས་བསལ་གྱི་LA ནང་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་སེམས་ནང་འཇིགས་པ་ཆེན་པོ་ཅིག་སླེབས་ཀྱི་གནས་ཚུལ་ཅིག་བྱུང་བ་རེད། བྱས་ཙང་ཨ་རིའི་ནང་ལོགས་ལ་ཨི་མི་གྷི་རེ་ཤན་གནས་སྤོས་བྱེད་མཁན་གྱི་ཁྲིམས་ཡོད་རེད་བ། ཨ་རིའི་ནང་ལོགས་ལ་ཡིན་པ་ན་འོང་དེ་ཡིན་པ་ན་ཁྲིམས་འདི་ལག་བསྟར་བྱེད་མཁན་སུ་རེད། དེ་ཡིན་པ་ན་ཕེ་ཌེ་རལ་གོ་ཝར་མེན་ཊི་ཟེར་གྱི་འདུག་རེད་བ། ཨ་ནི་མངའ་སྡེ་མ་རེད་ཟེར་བ། ཀེ་ལི་ཧྥོ་ནི་ཡ་མངའ་སྡེ་ལ་ཐོབ་ཐང་ཡོད་མ་རེད། ཕེ་ཌེ་རལ་གོ་ཝར་མེན་ཊི་ལབ་འདིར་བཞག་ཁོ་རང་ཚོ་སྤྱི་མཐུན་སྲིད་གཞུང་ཞུ་བ་འོང་འདི་རེད་ཟེར་ར། ཕེ་ཌེ་རལ་གོ་ཝར་མེན་ཊི་ཡིན་པ་ན་གནས་སྤོས་བྱེད་མཁན་གྱི་མི་ལ་ཡིན་པ་ན་བི་ཛ་ལབ་ཞུ་བ་འོང་འདི་སྤྲད་བྱས། དེ་ནང་བཞིན་གི་རིན་ཀར་ཌི་ཟེར་བ་འདི་སྤྲད་བྱས། དེ་ནས་ཡིན་པ་ན་ཌི་པོར་ཊེ་ཤན་ཟེར་བ་ཕུད་ཡས་བྱས། ཨ་སི་ལམ་ཟེར་གྱི་འདུག་ཨ། ད་སྐྱབས་བཅོལ་བ་ཡིན། ཆབ་སྲིད་ཐོག་ནས་ཡིན་པ་ན་དཔལ་འབྱོར་ཐོག་ནས་ཡིན་པ་ན་དམག་འགྲོ་ཤོར་བྱས་ཡིན་པ་ན་ཨ་རིའི་ནང་སླེབས་བྱས་ད་ང་སྐྱབས་བཅོལ་ཞུ་ཡིན་ལབ་རེད་བ། ཨ་སི་ལམ་ལབ་འོང་དེ་ཚོ་ལ་ཡིན་པ་ན་ཨ་ནི་ཆོག་མཆན་སྤྲད་ཡས་ཡོད་པ། འོང་དེ་ཡིན་པ་ན་མངའ་སྡེ་ལ་ཀེ་ལི་ཧྥོ་ནི་ཡ་མངའ་སྡེ་ལ་ཐོབ་ཐང་ཡོད་མ་རེད་ཟེར་བ། ཕེ་ཌེ་རལ་གོ་ཝར་མེན་ཊི་གཞུང་དེ་ཡིན་པ་ན་སྤྱི་མཐུན་གྱི་གཞུང་དེ་ལ་ཡིན་པ་ན་མི་མང་སུ་སུ་ལ་ཨ་ནི་སྤྲད་འདི་ལ་ཐོབ་ཐང་ཡོད་རེད་བྲིས་ཤག་ཨ་ནི་ད་ལྟ་ICE ལབ་ཞུ་འདུག་ཁོ་རང་ཚོ་Immigration and Custom Enforcement ལབ་ད་དེ་ནས་USCIS ལབ་ཞུ་འདུག་དེ་ཡིན་པ་ན་US Citizenship and Immigration Services ལབ་དེ་ཚོ་ཡིན་པ་ན་ཕེ་ཌེ་རལ་གོ་ཝར་མེན་ཊི་གི་ཨ་ནི་འོག་ལ་ཡོད་འོག་ལ་ལས་ཀ་བྱེད་མཁན་ཅིག་རེད། བྱས་ཙང་ཨ་ནི་ད་ག་རེ་ལབ་འདུག་ལབ་ཡིན་ན་དེའི་ནང་ལོགས་ཆབ་སྲིད་པ་དེ་ཚོས་ཨ་ནི་ཁོང་ཚོས་ད་མི་འཇུ་ཡས་འཇུ་བ་ཁྲིམས་འགལ་བྱས་ཨ་རི་ནང་བསྡད་མཁན་དེ་ཚོ་དམིགས་བསལ་གྱི་མི་གསོད་ཁྲག་སྦྱོར་བྱེད་མཁན་གྱི་མི་དེ་ཚོ་འཇུ་ཡས་དེ་ཡིན་པ་ན་ཨ་ནི་གཞུང་གི་ཨ་རིའི་གཞུང་གི་བཀའ་འོག་ལ་ལས་ཀ་བྱེད་དགོས་རེད། ཁོང་ཚོས་ཁྲིམས་འགལ་གྱི་ལས་ཀ་བྱེད་དགོས་མ་རེད་འདུག་བྱས་ནས་གསལ་བཤད་གནང་བཞག་ཀེ་ལི་ཧྥོ་ནི་ཡར་མཚོན་པ་ན་མངའ་སྡེ་ཡོད་རེད་པ། མངའ་སྡེ་གཞུང་དེ་ཡིན་པ་ན་ཨ་ནི་མི་སུ་ལ་གི་རིན་ཀར་ཌི་ཟེར་བ་དེ་ལ་སྤྲད་དང་དེ་ནང་བཞིན་གྱི་མི་དེ་ཚོ་སུ་ཕུད་ཡས་དང་མི་སུ་ལ་ཨ་ནི་སྐྱབས་བཅོལ་གྱི་ཤོག་གུ་སྤྲད་དང་དེ་ཚོ་ལ་ཡིན་པ་ན་ཐོབ་ཐང་ཡོད་མ་རེད་ས། ཨ་ནི་ཐོབ་ཐང་ཡོད་རྒྱུ་དེ་ཡིན་པ་ན་Federal Government ཟེར་དུས་ཨ་རིའི་གཞུང་སྤྱི་མཐུན་གྱི་གཞུང་ཡོད་རེད་པ། འོང་དེ་གཅིག་པུ་ལ་མ་གཞི་ཐོབ་ཐང་ཡོད་མ་རེད་འགྲེལ་བཤད་རྒྱབ་ཀྱི། ཡ་ད་ཁོ་ན་ཚོ་ཀེ་ལི་ཧྥོ་ནི་ཡ་དེ་ཡིན་པ་ན་དམིགས་བསལ་གྱི་རེད་པ། མངའ་སྡེ་གཞན་པ་ལས་མ་འདྲ་བ་གོང་དུ་ཞུས་ཚར་ནང་བཞིན་རྦད་དེ་ཨི་མི་གྷི་རེ་ཤན་ཟེར་བ་གནས་སྤོས་བྱེད་མཁན་ད་རྒྱ་གར་ནས་སླེབས་ཡིན་ནའི་འདྲ། རྒྱ་ནག་ནས་སླེབས་ཡིན་ནའི་འདྲ། མེག་སི་ཀོ་ནས་སླེབས་ཡིན་ནའི་འདྲ། ག་ནས་སླེབས་ཡིན་ནའི་ལས་གང་བྱུང་མང་བྱུང་ནས་སླེབས་རེད་པ། དེ་ཚོ་ལ་ཡིན་པ་ན་རྦད་དེ་རོགས་པ་བྱེད་ཀྱི་སྲིད་ཇུས་ཡང་དག་པ་ཅིག་ཡོད་རེད། མངའ་སྡེ་གཞན་པ་དང་མི་འདྲ་བ། ཀེ་ལི་ཧྥོ་ནི་ཡ་མཚོན་པ་ན་འདི་འདུག་ར། ཁྲིམས་ཅིག་འདུག་ར། SB54ལབ་འདིར་བཞག་Sanctuary State Law འདི་མངའ་སྡེ་གི་ཨ་ནི་ཁྲིམས་ཅིག་རེད་ཤག་ར། SB50 ག་རེ་54ལབ་དེ་54དེ་ཡིན་པ་ན་ད་དེ་འདིར་བཞག་ཁོ་རང་ཚོ་ཁོ་ཚོ་ཡིན་པ་ན་ད་ལྟ་ཉེན་རྟོག་པ་དང་དེ་ནང་བཞིན་གྱི་ICE ལབ་དེ་ཚོ་ལ་ཡིན་པ་ན་ད་ལྟ་ICE ཡོད་རེད་པ། འདི་དང་ཨ་ནི་ཉེན་རྟོག་པ་མཉམ་དུ་ཨ་ནི་འདུག་བྱས་ནས་མཉམ་ལས་ཅིག་ཏག་ཏག་ཅིག་མ་བྱས་ཞུ་བ། དེ་ནང་བཞིན་གྱི་ཡིན་པ་ན་ཁོང་ཚོའི་སྐྱབས་བཅོལ་གྱི་མངའ་སྡེའི་ཁྲིམས་ལུགས་ཤིག་འདུག་ར། འདི་ན་ཡིན་པ་ན་ད་སྐྱབས་བཅོལ་བ་མང་པོ་ཅིག་ལ་ཡིན་པ་ན་ཀེ་ལི་ཧྥོ་ནི་ཡ་མངའ་སྡེ་ཡིན་པ་ན་ད་འདི་སྤྲད་ཞུ་བ། ཁོ་རང་ཚོ་ཤོག་གུ་སྤྲད་ཞུ་བ་རོགས་སྐྱོར་བྱས་འདི་འདུག་དེ་ནང་བཞིན་ཀེ་ལི་ཧྥོ་ནི་ཡ་མངའ་སྡེ་གི་ཨ་ནི་ཁྲིམས་ལུགས་ནང་ཡིན་པ་ན་AB60ལབ་ཞིག་འདུག་ར། དེ་ཡིན་པ་ན་Driver's License for All ལབ་ཤག་དེ་ཡིན་པ་ན་མོ་ཊ་བཏང་ཡ་གི་ལག་འཁྱེར་ཞུ་བ་དེ་ཚོ་མི་ཚང་མ་ལ་སྤྲད་དགོས་རེད་ས། དེ་ནང་བཞིན་གྱི་གནས་སྤོས་བྱེད་མཁན་གྱི་མི་undocumented ལབ་ར། ཐོ་མ་བརྒྱབ་ཀྱོག་གི་མི་འདྲ་ཡོད་ར། དེ་ཚོ་ལ་ཡིན་པ་ན་ཀེ་ལི་ཧྥོ་ནི་ཡ་མངའ་སྡེ་ནང་ཡིན་པ་ན་ཨ་ནི་པ་སེ་དེ་ཞུ་ཡ་ཡོད་རེད་ས། ག་རེ་མོ་ཊ་བཏང་ཡ་གི་driver license ཟེར་བ་འོང་དེ་པ་སེ་ཞུ་ཡ་ཡོད་རེད་ས། མི་དེ་ཚོ་ལ་ཡིན་པ་ན་ཨ་ནི་སོ་སོ་བསྡད་ས་དེ་ཚོ་སྟོན་པ་ཡིན་ན་ད་བསྡད་ས་ག་བ་ཡོད་མེད་ཀྱི་ཁ་བྱང་དང་དེ་ཚོ་སྟོན་པ་ཡིན་ན་ཨ་ནི་མངའ་སྡེ་གི་ཡིན་པ་ན་མོ་ཊ་བཏང་ཡ་གི་ཨ་ནི་ཤོག་གུ་དེ་སྤྲད་དགོས་རེད་ས། ལག་འཁྱེར་མོ་ཊ་བཏང་ཆོག་པའི་ལག་འཁྱེར་དེ་སྤྲད་དགོས་རེད་ས། ནང་བཞིན་གྱི་access to education ཟེར་དུས་ཀེ་ལི་ཧྥོ་ནི་ཡ་མངའ་སྡེ་དེ་ཡིན་པ་ན་མངའ་སྡེ་གཞན་དང་མ་འདྲ་བ་རེད་བ། ད་ཕྱི་ལོགས་ནས་སླེབས་བསྡད་མཁན་གྱི་མི་དེ་ཚོ་ཡིན་པ་ན་ཁྲིམས་འགལ་བྱས་བསྡད་བསྡད་ཡོད་པ་ཡིན་ནའི་འདྲ། ཤོག་གུ་མེད་པ་ཡིན་ནའི་ལས་འདྲ། དེ་ཚོ་ལ་ཡིན་པ་ན་ཊུ་ཤན་སློབ་སྦྱོང་སྤྲད་ཡ་ཞུ་བ། སློབ་སྦྱོང་སྤྲད་ཡ་དང་དེ་ནང་བཞིན་གྱི་དཔལ་འབྱོར་ཐོག་ནས་རོགས་རམ་financial aid ཟེར་འདུག་བ། དེ་ཚོ་སྤྲད་བྱས་ཡིན་པ་ན་ཨ་ནི་སློབ་ཕྲུག་ཡོད་རེད་བ། undocumented students ཟེར་འདུག་བ། ཨ་ནི་ཡིག་ཆ་བཅས་མེད་ཀྱོག་གི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ནའི་ལས་ཁོང་ཚོ་ལ་ཁྲིམས་ཤིག་འདུག་ར། AB540ལབ་ཞིག་འདུག་AB54ཟེར་དེ་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་ཀེ་ལི་ཧྥོ་ནི་ཡ་མངའ་སྡེ་ California Dream Act ལབ་ཤག་ར། ཀ་ལི་ཧྥོར་ནི་ཡ་གི་ཁྲིམས་ཅིག་ལ་ཡིན་པ་ཡིན་ན་སློབ་ཕྲུག་ཡིན་པ་ཡིན་ནའི་ལས་འདི་ལ་རྒྱབ་སྐྱོར་བྱས་དང་སློབ་སྦྱོང་བྱེད་བཅུག་ཡས་ཀྱི་ཨ་ནི་ཤོག་གུ་མེད་པ་ཡིན་ནའི་རེད་པ། ཨ་ནི་འདྲའི་ཁྲིམས་ཅིག་འདུག་ཡག་པོ་ཅིག་འདི་ནང་བཞིན་གྱི་ཨ་ནི་Healthcare Access ཟེར་གྱི་འདུག་བ། ཁོ་རང་ཚོ་ཨིན་སྐད་ནང་ཞུས་པ་ཡིན་ན་Healthcare Access། ད་དེ་ཡིན་པ་ན་ཀ་ལི་ཧྥོར་ནི་ཡ་རང་ལ་ད་མི་དེ་ཚོ་ལ་ཡིན་པ་ཡིན་ན་རེད་བ། ཕྱི་ལོགས་ནས་སླེབས་མཁན་གྱི་མི་དེ་ཚོ་ལ་ཡིན་པ་ཡིན་ན་ད་མི་སྐྱོ་པོ་ཉམ་ཐག་དེ་ཚོ་ལ་ཡིན་པ་ཡིན་ན་Public Health Insurance ཨིན་ཤུ་རན་སི་སྤྲད་ཡོད་པ། ཁོ་རང་ཚོ་མི་མང་ལ་ཡིན་པ་ཡིན་ན། དེ་ནང་བཞིན་གྱི་ཨ་ནི་Low Income Residents ལབ་པ། ད་ཉམ་ཐག་མ་རེད་པས། ད་ཟླ་བ་གཅིག་ལ་ཡོང་འབབ་ཞེ་དྲག་ཏོག་ཙམ་ལས་མེད་སྐྱོ་གི་ནང་མི་འདྲ་ཡོད་རེད་པ། ཉམ་ཐག་དེ་ཚོ་ལ་ཡིན་པ་ཡིན་ན་ཁོང་ཚོའི་སྤུ་གུ་དང་དེ་ནང་བཞིན་pregnant women ཟེར་དུས་བུད་མེད་སྦྲུམ་མ་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ། ཨ་ནི་རྒན་གོག་elderly དེ་ཚོ་ལ་ཡིན་པ་ཡིན་ན་ད་སྨན་ཐོག་ནས་ཡིན་པ་ཡིན་ནའི་ལས་ཨ་ནི་སྐྱབས་བཅོལ་ད་རོགས་སྐྱོར་བྱས་ཡོད་པ། ཀ་ལི་ཧྥོར་ནི་ཡ་མངའ་སྡེ་ཨེ་འདྲས་ཡག་པོ་འདུག་ཁོ་རང་ཚོ་ཨ་ནི་དེ་ཚོ་རོགས་པ་བྱེད་འདུག་བུད་མེད་དང་རྒན་གོག་དང་དམིགས་བསལ་གྱི་སྤུ་གུ་བྱས། བུད་མེད་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་དེ་ཚོ་བྱས། ཨ་ནི་དེ་ནང་བཞིན་གྱི་ཁྲིམས་ཅིག་འདུག་ར། Workplace Protection ཟེར་གྱི། ད་འདི་ག་རེ་འདུག་ལབ་ཡིན་ན་ཨ་ནི་undocumented workers ཟེར་བ། ཡིག་ཆ་དང་འདི་བཅས་མེད་རྒྱུ་དེ་ཚོ་ལ་ཡིན་པ་ཡིན་ན་ཁོང་ཚོས་ད་རོགས་པ་བྱས་ཡོད་པ། ཀ་ལི་ཧྥོར་ནི་ཡ་མངའ་སྡེ་དེ་ཚོ་ཡིན་པ་ཡིན་ན་ཁོང་ཚོ་ལས་ཀ་སྤྲད་དང་དེ་ནང་བཞིན་གྱི་ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་ལས་འཇིགས་སྐུལ་ཆེན་མོ་བྱུང་བྱས་ར་བ། དམིགས་བསལ་གྱི་ICE ཞེས་པའི་ཉེན་རྟོག་པ་དེ་ཚོས་ཁོང་ཚོ་ད་སེམས་པ་སྐྱིད་པོ་བྱས་ནས་ལས་ཀ་བྱས་ཡོད་པ། དེ་འདྲས་ཀྱི་ཐོབ་ཐང་སྤྲད་ཤག་ཟེར་བ། དེ་ནང་བཞིན་གྱི་labor law ཟེར་བ་ཡང་ངལ་རྩོལ་པའི་ཐོབ་ཐང་ཤོར་བ་དེ་ཚོ་ལ་ཡིན་པ་ཡིན་ན་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ཁྱེད་རང་གི་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ནའི་ལས་གང་ལྟར་མ་ལྟར་ཚང་མ་ལོག་ལ་ཡིན་པ་ཡིན་ན་རོགས་སྐྱོར་བྱེད་དགོས་རེད་ཟེར། ཀ་ལི་ཧྥོར་ནི་ཡ་མངའ་སྡེ་དེ་མཚོན་པ་ཡིན་ན། ད་ཁོ་རང་ཚོ་ད་ཡིན་པ་ཡིན་ན་ཀ་ལི་ཧྥོར་ནི་ཡ་མངའ་སྡེར་མཚོན་པ་ཡིན་ན་ད་རྦད་དེ་ཕྱི་ལོགས་ནས་སླེབས་མཁན་ཉམ་ཐག་བཟུང་མ་རེད་པས། དེ་ཚོ་ལ་ཡིན་པ་ཡིན་ན་རོགས་སྐྱོར་བྱེད་ཀྱི་ཁྲིམས་མང་པོ་ཅིག་བཟོས་གནང་འདུག་བ། ཡང་ནམ་རྒྱུན་ཡིན་པ་ཡིན་ནའི་ལ་རོགས་པ་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་ཟེར་བ། དམིགས་བསལ་གྱི་པ་སེ་མ་རག་རྒྱུ་དང་ཤོག་གུ་མ་རག་རྒྱུ་ཡིན་པ་ཡིན་ན་ཀ་ལི་ཧྥོར་ནི་ཡ་མངའ་སྡེ་ལ་ཕྱིན་བྱས་ཡིན་པ་ཡིན་ན་ཤོག་གུ་རག་ཡོད་ས་རེད་ཟེར་བ། ཡིན་ནའི་ལ་ད་དེ་རིང་གི་གནས་ཚུལ་དེ་ཡིན་པ་ཡིན་ན་ད་ཉིན་ཤས་ཀྱི་གནས་ཚུལ་དེ་ཡིན་པ་ཡིན་ན་ད་མི་མང་པོ་ཅིག་གི་སེམས་ནང་ལ་ཡིན་ན་ཞེད་སྣང་དང་དངངས་སྐྲག་དང་དེ་ནང་བཞིན་གྱི་དེའི་བར་དུ་ཡང་མི་སྡུག་ཅག་དེ་ཚོ་ཁེ་བཟང་ལེན་བྱས་རེད་བ། རྐུ་མ་རྒྱབ་བྱུང་། རྐུ་མ་རྒྱབ་རྒྱུ་འདི་བྱུང་བ་རེད་ཟེར། ད་ཁོ་རང་ཚོ་ཇག་པ་རྒྱབ་ཡ་འདི་བྱུང་བ། ཨ་ནི་ཚོང་ཁང་འདི་གཏོར་རྐུ་མ་རྒྱབ་འདྲ་མི་འདྲ་བྱས་ཡོད་ཟེར་བ། འོང་འདི་ལ་ཨ་ནི་ཨ་རི་གི་གཞུང་གིས་ག་རེ་ལབ་འདུག་ལབ་ཡིན་ན། ཨ་ནི་ཁྱེད་རང་ཚོས་X སྒང་ལ་གཟིགས་ཡོད་ཀྱི་རེད་བ། ད་ལྟ་Homeland Security ལབ་ཞིག་འདུག་བ། ཡང་ཨ་རི་ནང་ཡིན་པ་ཡིན་ན་ཁོང་ཚོས་ད་Homeland ལབ་ན་ཕ་ཡུལ་ཟེར་གོ་ར། Security ལབ་ན་བདེ་འཇགས་ཟེར་གོ་ར། ད་ཁོང་ཚོས་ཨ་རི་གི་གཞུང་དེ་ཡིན་པ་ཡིན་ན་དེ་མི་མང་པོ་ཅིག་གིས་པར་བླུགས་བཞག་ར་བ། ཁོང་ཚོས་བརྗོད་རྒྱུར་ད་ICE གིས་སྤྱི་ཟླ་6་པའི་ཚེས་7་ལ་ཅིག་བརྗོད་རྒྱུ་ཞིག་འདུག་ཁོ་ཡིན་པ་ན་ལོ་44་རེད་ཤག་ར་བ། དེ་ནས་རེད་ཤག་ལུང་པ་ཝེ་ཏི་ནམ་ནས་རེད་ཤག་ཁོ་ཡིན་པ་ཡིན་ན་མི་བསད་ཤག་ར་བ། ཨ་ནི་དེ་ནང་བཞིན་གྱི་ལོ་15་བཙོན་ཁང་ནང་བསྡད་རྒྱུ་རེད་ཤག་ཟེར་ཉི་མ་ར་བ། བྱས་ཙང་ཨ་ནི་ཁོང་ཚོས་ལབ་ཡ་བྱས་པ་ན་མི་སྡུག་ཅག་མ་ཞིག་བྱུང་མེད་ཟེར་བ་ར་བ། ཨ་ནི་ཁྲོམ་གྱི་འཛིན་སྐྱོང་བ་ལ་ཡིན་པ་ཡིན་ན་དེ་ནང་བཞིན་གྱི་མི་ལོ་55་བྱེད་རྒྱུ་ཞིག་འདུག་ཁོ་རང་ཚོ། ཁོ་ག་དུ་ལ་LA ལ་བསྡད་བསྡད་ཤག་ར་བ། ཨ་ནི་ཁོ་ཧྥི་ལི་པིན་ནས་རེད་ཤག་ཁོ་ཡིན་པ་ཡིན་ན་ཁོ་ལ་ད་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་ཅིག་བྱས་བྱས་ཡིན་པ་ཡིན་ན་རྐུ་མ་རྒྱབ་ཡས་བྱས། ཨ་ནི་མི་ལ་ད་བུད་མེད་ལ་འདི་བྱས་ཞུ་བ་ཁོ་རང་ཚོ་ད་དྲག་སྤྱོད་བྱས་བྱས་དེ་ནང་བཞིན་གྱི་ཨ་ནི་ད་བཙན་གཡེམ་བཏང་སོང་ར། དེ་འདྲས་བྱས། ཨ་ནི་ག་ནང་མ་ད་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་བྱས་རྒྱུ་དེ་ཡིན་པ་ཡིན་ན་ད་ལྟ་Homeland Security ཟེར་འདུག་བ། ཨ་རི་གི་ཨ་ནི་བདེ་འཇགས་ཀྱི་ད་གཞུང་ཞིག་འདུག་བ། འོ་འདི་ནང་ལོགས་ལ་པར་མང་པོ་བླུགས་ཤག་ཁོང་ཚོས་བརྗོད་རྒྱུ་དེ་ཚོ་ཡིན་པ་ཡིན་ན་མི་སྡུག་ཅག་མ་བྱུང་མེད་ཟེར་བ། གང་བྱུང་མང་བྱུང་མི་ད་ཉམ་ཆུང་གི་མི་སེར་ཟེར་བ་པ་སེ་ཡོད་ཁྲིམས་འགལ་མ་བྱེད་མཁན་དེ་ཚོ་བྱུང་ཡོད་མ་རེད་གསུངས་འདུག་འགྲེལ་བཤད་བསྐྱོན་ཤག་སྣ་ཚོགས་དེ་རིང་གི་རྙོག་དྲ་འདི་ཡིན་པ་ཡིན་ན་ད་Homeland Security གི་ར་ད་ཨ་རིའི་གཞུང་འདི་ཡིན་པ་ཡིན་ན་ལུང་པའི་བདེ་འཇགས་ཀྱི་ཚོགས་པ་འབྱོར་བ་གཞུང་འདི་ཡིན་པ་ཡིན་ན་ད་ལྟ་LA གི་འདི་མེ་ཡོ་ཟེར་བ་གྲོང་ཁྱེར་གྱི་སྤྱི་ཁྱབ་མེ་ཡོ་བྷ་སི་ལབ་ཞིག་འདུག་ཨ། འོ་འདི་ལ་ཡིན་པ་ཡིན་ན་རྦད་དེ་ཁོང་ཁྲོས་ཀྱི་X སྒང་ལ་ག་རེ་བྲིས་གནང་འདུག་ལབ་ཡིན་ན་མོས་ཡིན་པ་ཡིན་ན་མོ་ད་དུང་མུ་མཐུད་བྱས་ད་ལྟའི་དྲག་སྤྱོད་ཀྱི་ངོ་རྒོལ་བྱས་བྱས་པ་ཁོང་ཚོ་འོ་འདི་ལ་ཡིན་པ་ཡིན་ན་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་བ། དེ་ཡིན་པ་ཡིན་ན་ད་ལྟ་ཨ་རིའི་ནང་ལོགས་ཁྲིམས་འགལ་བྱས་མི་ལ་ད་བུད་མེད་ལ་བཙན་གཡེམ་བཏང་བྱས་ཨ་ནི་མི་གསོད་ཁྲག་སྦྱོར་བྱེད་མཁན་དེ་ནང་བཞིན་གྱི་རྐུ་མ་རྒྱབ་མཁན་འདྲ་ཡོད་རེད་པ། དེ་ཚོ་ལ་སྲུང་སྐྱོབ་བྱེད་དགོས་རེད་བཤད་བྱས་ཡིན་པ་ཡིན་ན་ཨ་ནི་མོས་འདྲ་བྱས་པ་ཡིན་ན་དེ་ཡིན་པ་ཡིན་ན་ཁྲིམས་འགལ་ཞིག་རེད་ཟེར་བ། ཨ་རིའི་ནང་ཡིན་པ་ཡིན་ན་ཨ་རིའི་གི་མི་སེར་དང་ཨ་རིའི་གི་ད་ཚང་མ་ལོ་ལ་བདེ་འཇགས་ཀྱི་ཆེད་དུ་ཡིན་པ་ཡིན་ན་ད་ཨ་རིའི་གཞུང་གིས་ཡིན་པ་ཡིན་ན་མི་སྡུག་ཅག་དེ་ཚོ་འཇུ་གི་ཡོད་ཟེར་བ། ད་མེ་ཡོར་ལབ་དེ་ དེ་མིན་ན་གྲོང་ཁྱེར་གྱི་སྤྱི་ཁྱབ་དེ་ཡིན་པས་ན་དངོས་གནས་བྱས་པས་ན་ད་མི་སྡུག་ཅག་དེ་ཚོ་རྩིས་སྤྲད་འོ་ར། རྩིས་མ་སྤྲད་པ་བྱས་ད་དུང་ངོ་རྒོལ་བྱས་ཟིང་འཁྲུག་བསླང་ཡ་དེ་ལ་སེམས་ཤུགས་སྤར་གྱི་འདུག་ཟེར་བྱས་ནས་Homeland Security གི་X སྒང་ལ་མཉམ་སྤྱོད་གནང་ཤག་ཟེར་བ། ད་དེ་རིང་གི་གནས་ཚུལ་དེ་མེ་ཡོར་ཀེ་རེན་བྷ་སི་ལབ་ཡ་དེ་ཡིན་པས་ན་མྱ་ངན་རེད་ཤག་ར། མི་སེར་གྱིས་ལབ་ཡིན་ན་ད་མི་མང་ལ་རོགས་སྐྱོར་བྱེད་ཀྱི་འདུག་ལབ་ཀྱི། ཨ་ནི་ཨ་རིའི་གཞུང་གིས་ཡིན་ན་མོ་ཡིན་པས་ན་མི་མང་ལ་ད་དུང་སེམས་ཤུགས་སྤར་གྱི་འདུག་ཟེར་གྱི་འདུག་ར། ད་མོ་རང་དེའི་བར་དུ་དེ་ཡིན་པས་ན་མྱ་ངན་རེད་ཤག་ཞུ་ཡ་ཡིན། ཁྲོམ་ཡིན་པས་ན་ད་རྦད་དེ་ཟིང་འཁྲུག་ལངས་རྒྱུ་དེ་ལ་ཁོ་རང་ཚོ་LA ལ་ར་བ། གྲོང་ཁྱེར་སྐད་གྲགས་ཆེན་པོ་དེ་ལ་ཡིན་པས་ན་རྦད་དེ་རླུང་ཞེ་པོ་ཅིག་ལངས་བྱས་ཨ་ནི་X སྒང་ག་རེ་བྲིས་འདུག་ལབ་ཡིན་ན། LA ཞེས་པ་དེ་ཡིན་པས་ན་ཨ་རིའི་ནང་ལ་གྲོང་ཁྱེར་སྐད་གྲགས་ཆེན་པོ་ཅིག་རེད། དུས་ཚོད་ཅིག་ལ་ཡིན་པས་ན་ར་བ། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་པས་ན་ཁྲིམས་འགལ་གྱི་མི་ཁྲིམས་འགལ་བྱས་བྱས་ར་བ། ད་མི་གསོད་ཁྲག་སྦྱོར་བྱེད་མཁན་ཁྲིམས་འགལ་གྱི་མི་གི་ཨ་ནི་ཁྲིམས་འགལ་གྱི་བྱ་བ་བྱེད་ས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་ལྟའི་ཆ་ནས་ཡིན་པས་ན་ད་དྲག་སྤྱོད་བྱས་བྱས་ཡིན་པས་ན་མི་མང་པོ་ཅིག་གིས་མཉམ་དུ་འཛོམས་བྱས་ཡིན་པས་ན་ད་Federal Agent ལབ་ར་བ། གཞུང་གི་མི་མང་དེ་ཚོ་དང་གཞུང་གི་ད་དེ་དམག་མི་དེ་ཚོ་ལ་ལབ་པ་ད་ཁོང་ཚོ་ལ་ཡིན་པས་ན་attack ཟེར་བ་རྦད་དེ་འཇིགས་སྐུལ་བྱས་བྱས་ཡིན་པས་ན་ཁོང་ཚོ་ལ་རྦད་དེ་རྒྱབ་གཏོད་བྱས་བྱས་ཡིན་པས་ན་ཁོང་ཚོ་མཉམ་དུ་འཛིང་ཡས་བྱུང་བ་རྦད་དེ་ངོ་རྒོལ་དེ་ཡིན་པས་ན་རྦད་དེ་དྲག་སྤྱོད་ཀྱི་ངོ་རྒོལ་ཅིག་ཆགས་བསྡད་ཤག་རྦད་དེ་ཁྲིམས་འགལ་བྱེད་ཀྱི་འདུག་གསུངས་ཤག་ཁོ་རང་ཚོ་སྲིད་འཛིན་ཁྲོམ་གྱིས་ག་རེ་ལབ་འདུག་ལབ་ཡིན་ན་ར་བ། ད་ལྟ་LA ནང་ལོགས་ལ་རྦད་དེ་ངོ་ལོག་བརྒྱབ་ཟིང་འཁྲུག་བརྒྱབ་བྱས་བསྡད་བསྡད་ར་བ། དེ་ཚོ་ཡིན་པས་ན་ག་ཚོད་བརྒྱབ་ཡིན་ནའི་ལས་ད་ཁྲོམ་གྱི་གཞུང་ཡིན་ན་སེམས་ཤུགས་ཆག་མི་འདུག་ཟེར་བ། ཁྱེད་ཚོ་ག་ཚོད་ཀྱི་ཟིང་བརྒྱབ་ཡིན་ནའི་ལས་དེ་བས་ཀྱང་ད་མུ་མཐུད་བྱས་བྱས་LA ནང་ཡོད་སྐྱོ་གི་ཁྲིམས་འགལ་གྱི་ཁྲིམས་འགལ་དང་དེ་ནང་ཤོག་གུ་མེད་སྐྱོ་གི་མི་དེ་ཚོ་འཇུ་ཡས་ཡིན་ཟེར་བ། བྱས་ཙང་ཁོ་རང་གིས་ཡིན་པས་ན་དབང་ཆ་ཚང་མ་སྤྲད་ཤག Homeland Security Kristi Noem ལབ་ཞིག་འདུག་ར། Secretary of Defense Pete Hegseth ལབ་ཞིག་འདུག་དེ་ནས་Attorney General Pam Bondi ལབ་ཞིག་འདུག་དེ་ཚོ་ཚང་མ་ལོ་ཡིན་པས་ན་དབང་ཆ་སྤྲད་བྱས་ཡིན་པས་ན་ཨ་ནི་LA དེ་ཡིན་པས་ན་ཁྲིམས་འགལ་དང་དེ་ནང་བཞིན་གྱི་ཨ་ནི་པ་སེ་མེད་སྐྱོ་དེ་ཚོ་ཤོག་གུ་མེད་སྐྱོ་དེ་ཚོ་ཡིན་པས་ན་ཕུད་ཡིན་ཟེར། Expel ལབ་ར་ཕུད་ཡས་ཡིན་ཟེར་བ། བྱས་ཙང་ཡིན་པས་ན་ཨ་ནི་LA དེ་ཡིན་པས་ན་set free ཟེར་ཨ་ནི་རང་དབང་སྤྲད་ཡིན་ཟེར་བ། གང་མགྱོགས་མགྱོགས་བྱས་ཡིན་པས་ན། བྱས་ཙང་འོང་འདུག་བྱས་ཡིན་པས་ན་ད་རྦད་དེ་LA ནང་ཡོད་སྐྱོ་དེ་ཚོ་ཐར་ཡས་མ་རེད་ཤག་ཟེར་བ། ད་ཁོ་རང་གིས་ཡིན་པས་ན་Homeland Security ད་ག་རེ་དེ་ཚོ་ཚང་མ་ལོ་ལ་དབང་ཆ་སྤྲད་ཤག་མི་ཚང་མ་ལོ་ཕུད་ཡས་རེད་ཤག་ད་ཁྲིམས་འགལ་གྱི་དེ་ངས་ད་ཁྲིམས་འགལ་བྱེད་མཁན་ཚང་མ་ཞེད་སྣང་ཚ་པོ་ཞིག་འདུག་ད་ད་ལྟ་རང་ཁོ་རང་ཚོ་BBC གསར་ཁང་ནང་ག་རེ་ལབ་འདུག་ལབ་ཡིན་ན། ད་ལྟ་ཀ་ལི་ཧྥོར་ནི་ཡ་མངའ་སྡེ་གི་དེ་སྤྱི་ཁྱབ་བློན་ཆེན་ཡོད་རེད་བ། སྤྱི་ཁྱབ་བློན་ཆེན་གྱིས་ཡིན་པ་ཡིན་ན་ཁྲོམ་དེ་ཡིན་པ་ན་ཁྲིམས་ལ་གཏུག་ཡ་ཡིན། ཁྲིམས་གཏུག་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁྲོམ་གྱིས་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་ཀྱི་སྲུང་སྐྱོབ་དམག་མི་ཟེར་བ། ཨིན་སྐད་ནང་ཞུས་པ་ན་National Guard ཟེར་དོ། སྲུང་སྐྱོབ་དམག་མི་དེ་ཡིན་པ་ཡིན་ན་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་ལ་འདུག་བཏང་བྱས་ཡིན་པ་ཡིན་ན་ད་མི་མང་པོ་ཅིག་འཇུས་བྱེད་རྒྱུ་དེ་ལ་ཡིན་པ་ཡིན་ན་སྲིད་འཛིན་ཁྲོམ་དེ་ཡིན་པ་ཡིན་ན་ཨ་ནི་ཁྲིམས་ལ་གཏུག་ཡ་ཡིན་ལབ་ཤག་ད་ལྟ་བར་དུ་ཡིན་ན་ཟེར་བ་ཁོ་རང་ཚོ་ཁྲོམ་དེ་ཡིན་པ་ཡིན་ན་ད་ཨ་རི་གི་སྲིད་འཛིན་ཆགས་པ་ནས་བྱས་ཡིན་པ་ཡིན་ན་མི་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་གཅིག་འཇུས་ཚར་ཟེར། ད་ཁོ་རང་ཚོ་འཇུས་བྱས་ཡིན་པ་ཡིན་ན་ད་ལྟ་ཕུད་བཞག་ཡོད་པ། ཨ་རི་ནང་ཡིན་པ་ཡིན་ན་ཨ་རི་ནས་ཕུད་བཞག་ཡོད་པ། ཁ་སང་ཉི་མ་ཡིན་པ་ཡིན་ན་རྒྱ་གར་གྱི་མི་མང་པོ་ཞེ་པོ་ཅིག་ཕུད་སླེབས་སོང་ང་། ཡང་ཨ་རི་གི་གནམ་གྲུ་ཞིག་འདུག་ག་དམག་མིའི་གནམ་གྲུ་ནང་བླུགས་བྱས་རེད་པ། མི་མང་པོ་ཅིག་གིས་ལབ་ཡིན་ན་ཨ་རི་ནས་ཅིག་རྒྱ་གར་སླེབས་སླེབས་བར་དུ་ལག་པ་བསྡམས་བཞག་སོང་། ཆུ་ཅིག་རག་མ་སོང་ལབ། ད་དེ་ནང་བཞིན་གྱི་ད་མི་མང་པོ་ཅིག་ཕུད་བཞག་འདུག་ག་འོང་འདུག་བྱས་ཡིན་པ་ཡིན་ན་ཨ་ནི་ཀ་ལི་ཧྥོར་ནི་ཡ་སྤྱི་ཁྱབ་བློན་ཆེན་གྱིས་ཡིན་པ་ཡིན་ན་ད་ཁྲོམ་དེ་ཡིན་པ་ཡིན་ན་ཨ་ནི་ཁྲིམས་ལ་གཏུག་ཡ་ཡིན་ལབ་ཤག་ཨ་ནི་དེའི་རྗེས་ནས་ག་བྱེད་ཡོད་ན་ཧ་གོ་མ་སོང་། འོ་འདྲ་ཤག་ཁོ་རང་ཚོ་ད་ཉིན་ཤས་སྔོན་ལ་ཡིན་པ་ཡིན་ན་ཨ་རི་གི་མངའ་སྡེའི་ནང་ལོགས་ཡོད་པའི་སྐད་གྲགས་ཤིན་ཏུ་ཆེ་བའི་གྲོང་ཁྱེར་LA ཞེས་པ་དེའི་ནང་ལོགས་ལ་ཨ་ནི་ཟིང་འཁྲུག་ཅིག་ལངས་རྒྱུ་གི་སྐོར་དེ་འདུག་བྱས་ནས་མཉམ་སྤྱོད་ཞུ་ཡས་མཚམས་བཞག་ཡིན་ཟེར་བ། ད་ང་རང་ཚོའི་རྒྱལ་སྤྱིའི་གི་གསར་ཁང་ནང་བལྟས་བྱས་ཨ་ནི་ད་སོ་སོ་མཁྱེན་ཡས་དེ་ག་རེ་འདུག་ལབ་ཡིན་ན། ད་ང་ཚོ་བོད་རིགས་མང་པོ་ཅིག་ཡིན་པ་ཡིན་ན་ཆང་ས་རྫུན་མ་བརྒྱབ་བྱས་ཡིན་པ་ཡིན་ནའི་རེད། ཨ་ནི་མི་ཕར་ཕྱོགས་ནས་མགྲོན་ཤོག་བཏང་བྱས་ཡིན་པ་ཡིན་ནའི་རེད། པེ་ཤག་ཕོན་ཆེན་པོ་ཞིག་སྤྲད་བྱས་ཡིན་པ་ཡིན་ན་ཨ་རིའི་ནང་འགྲོ་ཡས་དང་དེ་ནང་བཞིན་གྱི་ད་ཡོ་རོབ་ནང་ཡིན་པ་ཡིན་ནའི་རེད། ད་ལུང་པ་མང་པོ་ཅིག་ལ་ཕྱི་རྒྱལ་ལུང་པ་གནས་སྤོས་གནང་གི་ཡོད་རེད་པ། གནས་སྤོས་གནང་དུས་ཡིན་པ་ཡིན་ན་ད་ལུང་པ་གཅིག་གི་སྲིད་ཇུས་འགྱུར་བ་ག་རེ་ག་རེ་འགྲོ་གི་འདུག་ཟེར་བ། ད་གལ་སྲིད་ཁྱེད་རང་ཨ་རི་ལ་ཐད་ཀྱི་འཆར་གཞི་ཡོད་པ་ཡིན་ན་སྲིད་ཇུས་འདི་འགྱུར་བ་འགྲོ་སྟངས་འདི་དཔག་པ་ཡིན་པ་ཡིན་ན་ཁྱེད་རང་འཆར་གཞི་འདི་ནང་ནས་ཡག་པོ་འདུག་བསམ་གྱི་འདུག་རེད་པ། འདི་མ་བྱས་པ་བྱས་ཅི་ཧ་མ་གོ་བ་བྱས་ནི་མི་གཅིག་ལ་ད་ཆང་ས་རྫུན་མ་བརྒྱབ་ཡིན་ནའི་འདྲ། ག་རེ་ཟ། མིས་མགྲོན་ཤོག་བཏང་བྱས་རེད་བ། ཨིན་ཝི་ཊེ་ཤན་ཟེར་བ། ཨ་ནི་ཁྱེད་རང་པེ་ཤག་ཕོན་ཆེན་པོ་ཅིག་འབུམ་10 20 30 40 དེང་སང་ག་རེ་འབུམ་ག་ཚོད་ས་60 70ཟེར་གོ་མ་རེད་པས། ཨ་རི་ལ་ཆན་སི་རྒྱབ་བྱས་ཕྱིན་པ་ཡིན་ན། ཨ་ནི་འདི་འདྲས་ཅིག་སྤྲད་བྱས། ཨ་ནི་མིས་མགྲོན་ཤོག་བསྐུར་བྱས། འདི་ལ་ཡང་འབུམ་10 20 30ག་ཚོད་སྤྲད་པ་ཡིན་ནའི་ལས། ཨ་འདྲས་ཅིག་སྤྲད་བྱས་ཐེབས་པ་ཡིན་ན། ཨ་ནི་གལ་སྲིད་ཁྱེད་རང་ད་ཨན་ཌོ་ཀུ་མེན་ཊེཌ་ཟེར་འདུག་བ། ཡིག་ཆ་མེད་སྐྱོ་གི་ཨ་ནི་གནས་སྤོས་མི་སྣ་རེད་ཤག་ལབ་ནི། ཨ་ནི་ཕུད་པ་ཡིན་ན་ད་དཔེ་བསགས་པ་རེད་བ། བྱས་ཙང་ཁྱེད་རང་དཀའ་ལས་རྒྱབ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 ་མཁལ་མ་བཙོང་དགོས་མ་བྱུང་ནའི་རྦད་དེ་ཨ་རི་ལ་འགྲོ་ཡའི་ཐབས་ཤེས་བཏང་བྱས། མིན་ན་ཕ་གིར་སླེབས་ཚར་དགོས་དུས་ཨ་ནི་ཕུད་རྒྱུ་ཕུད་པ་ཡིན་ན་དཔེ་བསགས་པ་རེད་བ། ཨ་ནི་ཁ་སང་ཉི་མ་གསར་ཁང་ནང་དཔེ་མང་པོ་འདུག་རེད་བ། ད་ལྟ་རྒྱ་གར་གྱི་མི་འདྲ་ཡིན་པ་ཡིན་ན་སོ་སོའི་ཁང་པ་བཙོང་བྱས། ས་ཆ་བཙོང་བྱས་ཡིན་པ་ཡིན་ན། ཨ་ནི་ཀ་རོར་1ཙམ་འདྲ་སྤྲད་བྱས། ནང་མི་ཚང་མ་ལོ་ཨ་རི་ལ་ཕྱིན་བྱས་རེད་བ། མིས་མགྲོན་ཤོག་བཏང་བྱས་ཡིན་པ་ཡིན་ན། དེའི་རྗེས་ནས་ཡིན་པ་ཡིན་ན་དེ་སྔོན་དེ་སྤྱི་ཟླ་ག་ཚོད་རེད། སྤྱི་ཟླ་དྲུག་པ་དེ་བ་ཡིན་པའི་ཕལ་ཆེར་དྲུག་པ་བདུན་པ་དེ་བ། ཨ་ནི་ཁྲོམ་གྱིས་ཡིན་པ་ཡིན་ན་ཕུད་སོང་ང་། ད་སྤྱི་ཟླ་དེ་གསལ་པོ་ཞིག་ལབ་ཡ་མི་འདུག་ཁྲོམ་གྱིས་ཕུད་སོང་ང་། ཕུད་རྒྱུ་ཡིན་པ་ཕུད་བྱས་ཡིན་པ་ཡིན་ན་རྒྱ་གར་ཚུར་སླེབས་དུས་ཡིན་པ་ཡིན་ན་མི་མང་པོ་ཅིག་ཡིན་པ་ཡིན་ན་སོ་སོའི་རང་སྲོག་བཅད་བྱས། མི་མང་པོ་ཅིག་ཡིན་པ་ཡིན་ན་རྦད་དེ་སེམས་ནང་སྡུག་བསྔལ་ཤུགས་ཆེན་པོ་ཅིག་སླེབས། ད་རྒྱ་གར་ནང་སླེབས་སོང་ན་ད་ཆང་ས་བརྟེན་ས་ཡོད་མ་རེད་བ། ཁོ་རང་ཚོ་ཁང་པ་ཡིན་ན་ཁང་པ་འཛུལ་ས་ཡོད་མ་རེད། སོ་སོ་སྔོན་མ་ཡོད་རྒྱུ་ཁང་པ་དང་རྒྱུ་ནོར་ཚང་མ་ལོ་བཙོང་བྱས། ས་དང་ཚང་མ་བཙོང་བྱས་ཡིན་པ་ཡིན་ན་ཨ་རིར་ཕྱིན་བྱས་ཡིན་པ་ཡིན་ན་འཚོ་བ་གསར་པ་ཞིག་སྐྱེལ་དགོས་བསམ། སྐྱིད་པོ་རེ་ཞིག་ད་མི་ཚེ་ཡག་པོ་ཞིག་སྐྱེལ་དགོས་བསམ་བྱས་སོ་སོའི་ལུང་པ་བཞག་ནས་ཕྱིན་པ་རེད་བ། ད་ཕར་ཕྱོགས་ལུང་པ་སླེབས་དུས་ཚུར་ཕུད་བྱས་རེད་བ། སོ་སོའི་ལུང་པ་སླེབས་དུས་ཆང་ས་བརྟེན་ས་མེད་སྐྱོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་རྒྱ་གར་དེ་ཚོ་ནི་ཨོ་ཙི་རེད། སོ་སོའི་ལུང་པ་རྒྱལ་ཁབ་ཡོད་སྐྱོ་མི་རེད་བ། ད་ང་ཚོ་ཡིན་པ་ནི་རྒྱལ་ཁབ་མེད་སྐྱོ་གི་མི་རེད་བ། བྱས་ཙང་ད་དོན་དག་ཆེན་པོ་ཅིག་སྒྲུབ་དུས་ཡིན་པ་ན་ག་དུས་ཡིན་པ་ན་གཟབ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 ་གནང་ཡ་དེ་གལ་ཆེན་པོ་རེད་ཤག་འོ་དེ་ཨ་ནི་དེ་རིང་གི་གསར་འགྱུར་འདི་ཞུ་དགོས་རྒྱུ་མཚན་འདི་འདྲ་ཅིག་རེད་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་ལོ་ད་གོ་ལའི་གི་ཆབ་སྲིད་ཟེར་བ་དམིགས་བསལ་གྱི་སྟོབས་ཆེན་རྒྱལ་ཁབ་ཨ་རི་ནང་ཨ་རི་འདྲ་པོ་ཅིག་ཆབ་སྲིད་ཀྱི་ད་འགྱུར་བ་འགྲོ་སྟངས་དཔེ་གཏིང་ཟབ་པོ་ད་ཤེས་ཀྱི་མ་རེད། དེ་ལས་ད་གསར་ཁང་ནང་ཏིས་ཏིས་ལྟ་ཡ་འདུག་བ། དེ་ཚོ་གཟིགས་བྱས་ཡིན་པ་ན་སོ་སོ་མི་ཚེ་ནང་ལ་ཅིག་གནང་ཡ་ཡིན་པ་ན་འདི་ལ་ཐག་བཅད་གནང་ཟེར་བ། འདི་ཆབ་སྲིད་འདི་ལ་སྐོར་རྒྱག་གི་ག་འདྲ་འགྲོ་གི་འདུག་ཨ་ནི་འདི་ལ་དཔག་པའི་ང་ལ་དཔག་པའི་འཆམ་རྒྱག་ཡ་ཞུ་བ། འོ་འདི་གནང་རོགས་གནང་ཞུ་ཡ་ཡིན། ད་དུང་དེ་ནང་བཞིན་ཁོ་རང་ཚོ་སློབ་སྦྱོང་བྱས་དེ་ཚོ་ཡིན་པ་ན་སློབ་གྲྭ་འགྲོ་ཡ། ད་སྔོན་མ་ཡིན་པ་ན་ཕྱི་རྒྱལ་ལུང་པ་ཨ་རི་ལ་ཡིན་པ་ན་སློབ་གྲྭ་སློབ་སྦྱོང་བྱེད་གར་འགྲོ་ཡ་གི་འདི་གོ་སྐབས་ད་དེ་ད་མང་པོ་ཅིག་འཚོལ་དགོས་རེད་བ། མི་མང་པོ་བོད་རིགས་མང་པོ་ཅིག་ཡིན་པ་ན། ད་དེ་རིང་ཆ་ནས་ཡིན་པ་ན་ཁྲོམ་གྱིས་ཡིན་པ་ན་ཕྱི་ལོགས་ཀྱི་མི་ལེན་གྱི་མེད་ས་ཞིག་དེ་སྔོན་ཧར་ཝརཌ་དང་དེ་ཚོ་ལ་འདི་བྱས་སོང་ང་། འོ་འདི་ཁྱེད་རང་ཡིན་པ་ན་ལ་གལ་སྲིད་སློབ་གྲྭ་ད་ཨ་རི་ལ་འགྲོ་ཡ་ར་ཅིག་རྩིས་རྒྱག་ཡོད་ན་ཡང་འདི་ལ་དཔག་པའི་ཡང་སློབ་སྦྱོང་དང་འབྲེལ་བའི་དེ་འདྲའི་སྒང་ལ་ཉམས་ཞིབ་ཡག་པོ་གནང་། སྐད་ཆ་ཡག་པོ་དྲིས་རེད་བ། རྒྱ་གར་ནང་ཡིན་པ་ན་ད་དེ་འདྲའི་ཚོགས་པ་འདྲ་མང་པོ་འདུག་ག་ཁྱེད་རང་མགོ་སྐོར་བཏང་སྐད་ཆ་སྙན་པོ་བཤད། དངུལ་དེ་ཡིན་པ་ན་འབུམ་མང་པོ་ཅིག་མགོ་སྐོར་བཏང་སྐད་ཆ་སྙན་པོ་བཤད་བྱས་མགོ་སྐོར་བཏང་མ་སྲིད་མ་རེད་བ། ཡང་ཁོ་ཚོ་དངུལ་བྱུང་ན་འགྲིག་གི་རེད་བ། ཁྱེད་རང་ཕ་གིར་འགྲོ་ཐུབ་ཡོད་ནའི་འདྲ་མེད་ནའི་འདྲ་ཁོ་ཚོ་དེ་ཅི་ཡོད་མ་རེད་བ། ག་རེ་ཟ། ཁོ་ཚོ་ལ་པེ་ཤག་དེ་མ་གཞི་ད་མི་ཕར་ཕྱོགས་ལ་བསམ་བློ་བཏང་ཡ་ཅི་ཡོད་མ་རེད་བ། ཚོང་པ་ལས་དེ་བྱས་ཙང་ཨ་ནི་ཁྱེད་རང་ཚོ་གཟབ་གཟབ་གནང་རོགས་གནང་། སློབ་གྲྭ་འགྲོ་ཡ་ཡིན་པ་ནའི་འདྲ། མགྲོན་ཤོག་བཏང་བྱས་ཕར་ཕར་འགྲོ་ཡ་ཡིན་པ་ནའི་འདྲ། ཨ་ནི་སྐྱབས་བཅོལ་སྤྲད་ཀྱི་མི་འདུག་ཨ། དེ་རིང་ཁ་སང་ཁྲོམ་གྱིས་སྤྲད་ཀྱི་མེད་ལབ་སོང་ང་། འོ་འདི་གཟབ་གཟབ་གནང་རོགས་གནང་། ཨ་ནི་དེ་རིང་གསར་འགྱུར་མཉམ་སྤྱོད་ཞུ་ཡ་དེ་མཇུག་དེ་ཡིན། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ཡ་ཞོགས་པ་བདེ་ལེགས། ཨ་ནི་རྗེས་སུ་མཇལ་ཡོང་། ག་ལེ་བཞུགས་གོ།